ཅ་ལག་དེ་ཚོ་རེད་གསུང་གི་ཡོད་རེད། རེད་པ། ད་རང་ང་ཚོ་འབྲས་ད་ལི་ཟས་པ་དང་སྒོ་ང་དང་བག་ལེབ་ག་རེ་ཟས་ཡོད་པ་ཡིན་ན་དེ་ད་ཚོ་ཤ་དང་ཁྲག་ལ་འགྱུར་ཚར་བ་རེད་པ། འོ་ཡ། དེ་ཡིན་དུས་བྱས་ཙང་ང་ཚོ་ལུས་འདི་ལས་ཞེ་པོ་རྩ་ཆེན་པོ་བརྩིས་ཏེ་མ་གཏོགས་ང་ཚོ་ཟ་ཡ་ཡ་གི་ད་ཕྱི་ལོགས་ཀྱི་རྫས་རྒྱུ་ཅ་ལག་དེ་ཚོ་ཟས། ཨ་ནི་དེ་ལུས་འཚོ་ཡ་ལ་རྒྱུ་བྱེད་ཐུབ་པ་དེ་རེད་གསུངས་འདུག་ལུས་འདི་ལ་ནི་ཁམས་ཀྱི་བསོད་ནམས་མཐའ་དག་རོ་དྲུག་ཟས་བཞིན་འབྱུང་བ་དག་ནི་འབྱུང་འགྱུར་ཏེ། རོ་དྲུག་དག་གི་འབྱུང་བ་ལ་ནི་འབྱུང་བ་རྣམས་ཀྱང་ངེས་པར་ནམ་མཁའི་ཁམས་གནས་ཏེ། ལུས་དང་ཡེ་ཤེས་རོ་མཉམ་སྲིད་པ་དག་ལ་རབ་བརྩམས་རྒྱུ་ནི་རྟག་པར་ཡང་ནི་འགྱུར་བ་སྟེ་ཟེར། ད་ལུས་གྲུབ་ཡག་གི་རྒྱུ་དང་ལུས་འཚོ་ཡག་གི་རྒྱུ་དེ་ཚོ་ཕར་ད་བཏོན་ནས་དེ་གར་འགྲོ་བ་ཡིན་ན། ཨ་ནི་འབྱུང་བ་དེ་ཚོ་ལ་ཐུག་གི་ནི་རེད་པ། ད་དཔེར་ན་ལུས་གྲུབ་ཡག་གི་ལུས་འཚོ་ཡག་གི་རྒྱུ་དེ་ཕར་ད་ལྟ་གི་ལུས་དེ་ཁ་ལག་ཟས་པ་དེ་ལ་བརྟེན་ནས་བྱེད་པའི་འབྲས་བུ་རེད་འགྲོ་བ། ཁ་ལག་ཟ་ཡག་གི་རྒྱུ་ཆུ་འཐུང་ཡག་ཡིན་ན་འདྲ། ཤིང་ཏོག་ཟ་ཡག་ཡིན་ན་འདྲ། འབྲས་ད་དེ་ཚོ་ཕར་བསམ་བློ་ཕར་དེ་གར་འགྲོ་དུས་ཨ་ནི་འབྱུང་བ་ལ་ཐུག་གི་ཡོད་རེད་གསུངས། འབྱུང་བ་དེ་ཚོ་ཕར་ཕར་ཕར་དེ་འགྲོ་དུས་ནམ་མཁའ་ད་གང་ལྟར་ཛི་རོ་རེད་གསུངས་རེད། དེ་ཙམ་ཀོན་ཊམ་ཕི་ཟིག་སི་ཟེར་དེ་ཡང་དེང་སང་གི་སྐད་ཆ་བཤད་སྟངས་དེ་ཚོ་ད་ག་རང་རེད་འགྲོ། ཕར་དེ་ནས་འགྲོ་འགྲོ་དུས་དེ་ཅིག་རག་ཡག་ཅིག་བསམ་ཚུལ་ཡོད་རེད་དེ། དངོས་པོ་སྨྲ་བ་དེ་ཚོ་ད་དེ་ཡིན་ན་ཡང་ཁོ་དེ་ན་ནི་རག་ཡག་ཅིག་མི་འདུག་ཟེར་ན། ད་ཀོན་ཊམ་ཕི་ཟིག་སི་ཟེར་ནོ་ད་ད་ལྟ་དེ་གྲུབ་མཐའ་དེ་ཚོ་ཚན་རིག་པ་དེ་ཚོ་ལྟ་སྟངས་དེ་ཚོ་ཡོད་དེ་ཡོད་རེད། བརྟག་དཔྱད་བྱེད་ཡག་ཐབས་ལམ་དེ་ཚོ་ཡོད་དེ་ཡོད་རེད། བརྟག་དཔྱད་བྱེད་ཀྱི་ཡོད་རེད། ཞེས་ལུས་འགྲུབ་པའི་རྒྱུ་དང་འཚོ་བ་ཐམས་ཅད་འབྱུང་ལྔས་བྱེད་པར་གསུངས་པ་དང་གསེར་འོད་ལས། ད་འདི་དེ་ལྟར་རེད། ལུས་ནི་ཤེས་མིན་བྱེད་པ་པོ་ཡང་མིན། ལུས་ཟེར་དེ་ཡ་དེ་ལུས་དེ་ཤེས་མིན་བྱེད་པ་པོ་ཡང་མིན། ལུས་དེ་ཤེས་པ་ཉིད་ཐ་དད་རེད་པ། ཨ་ནི་ལུས་བྱེད་པ་པོ། ལུས་བྱེད་པ་པོ་ཟེར་འཛུགས་བཙུགས་གཏོང་ས་གང་ཡོད་མ་རེད་གསུངས། རང་བཞིན་མི་རྟག་རྐྱེན་ལ་ལྟོས་ནས་གྲུབ། ཁོ་རང་གི་རང་བཞིན་དེ་ག་རེ་ཟེར་ན་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་ཡིན་ཙང་ཁོ་མི་རྟག་པ་རེད། རེད་པ། རྒྱུ་དང་རྐྱེན་ལས་གྲུབ་པའི་དངོས་པོ་དེ་ཚོ་མི། རྒྱུ་དང་རྐྱེན་ལ་རག་ལས་ཏེ་དེ་རྟག་པ་ཅིག་བྱས་ཡོད་མ་རེད་པ། རང་བཞིན་མི་རྟག་ཟེར། རྐྱེན་ལ་ལྟོས་ནས་གྲུབ། གཅིག་གཅིག་ཏུ་བརྟེན་ནས་ཡང་གྲུབ། འཇིག་དུས་ཡང་གཅིག་གི་རྐྱེན་དུ་བརྟེན་ནས་འཇིག་འགྲོ། ཡང་དག་མ་ཡིན་རྣམ་རྟོག་ལས་སྐྱེས་ཏེ། འཁྲུལ་འཁོར་བཞིན་དུ་ལས་ཀྱི་དབང་གིས་འཇུག་ཟེར། ད་རྐྱེན་དེ་མ་སོང་བ། ས་ཆུ་མེ་རླུང་ལྷན་ཅིག་ལུས་གྲུབ་ནས། རྒྱུ་རྐྱེན་བྱས་ཤིང་ཐ་དད་འབྲས་བུ་ཐོབ་ཟེར། ད་ལུས་ཚོགས་དུས་ཡང་ཨ་ནི་ས་ཆུ་མེ་རླུང་ལ་སོགས་འབྱུང་བ་དེ་ཚོ་ལུས་གཅིག་ལས་ཀྱི་དབང་གིས་གཅིག་རོགས་གཅིག་གི་རོགས་པ་རོགས་གཅིག་གིས་གཅིག་དུས་ཚོད་དུ་རྫོགས་འགྲོ་དུས་དེ་ཚོ་གཅིག་གིས་གཅིག་གི་འགལ་ཟླ་བྱས་ནས་ལུས་གྲུབ་ཡག་ལ་འཇུག་ཡག་རྒྱུ་བྱེད་ཀྱི་རེད་ཟེར། ད་རྡོག་རྡོག་རབ་དེ། ད་གང་ལྟར་ལས་ལ་བརྟེན་ནས་གྲུབ་པ་རེད་གསུངས་པ་རེད། རེད་པ། ལས་དེ་ག་རེ་ལ་བརྟེན་ནས་གྲུབ་པ་རེད་ཟེར་ཡོང་དུས། ལས་དེ་མ་རིག་པ་ལ་བརྟེན་ནས་ལས་དེ་བྱས་པ་རེད། ཨོ་ད་དེ་བྱས་ཡོང་དུས་བྱས་ཙང་། ང་རང་ཚོ་པས་ད་ནི་དངོས་པོ་སྨྲ་བ་དེ་ཚོ་ད་ལྟ་ལབ་ན་ཅི་ས་དེ་ཆུ་ཟེར་ནས་རྡོག་རྡོག་མཁྲེགས་པོ་རབ་ཅིག་བཟོ་ནས་ཁོ་རང་རང་བཞིན་གྲུབ་བསྡད་པ་རེད། མེ་གིས་ཆུ་བསད་རེད་པ། ཆུ་གིས་མེ་བསད་པ་རེད་པ་ཟེར་ནས་དེ་འདྲའི་གི་བསམ་བློ་བཏང་བསྡད་ཡ་དེ་གཏན་ནས་འབྱུང་བ་ཙམ་གྱིས་མ་གཏོགས། མངོན་སུམ་དུ་ད་གང་ལྟར་ཐ་སྙད་ཙམ་གྱིས་མ་གཏོགས་ཡོད་མ་རེད་གསུངས་ཡོད། དཔེར་ན་ང་ཚོ་གཅིག་ངས་མཐོང་སོང་། ཁོས་ཆུ་མཐོང་སོང་ཟེར་བསྡད་ཡ་དེ་ཚོ་མེད་པ་ཡིན་ན་ནི་འཇིག་རྟེན་གྱི་ཐ་སྙད་དང་གནོད་ཀྱི་རེད་པ། ཨ་ནི་ཡོད་ལུགས་ཡོད་སྟངས་ཕར་འཚོལ་ག་འགྲོ་དུས། ད་འཐུང་མཁན་གྱི་མི་དེ་དང་འཐུང་ཡག་གི་ཆུ་དེ་ཚོ་ལྟ་སྟངས་བཙལ་ནས་ཕར་འགྲོ་བ་ཡིན་ན། ད་དངོས་གནས་མེད་པའི་ད་མེད་པ་རེད་པ། ད་དོན་དམ་པའི་དེ་སྟེང་ནས་ཡང་དངོས་པོའི་གནས་ཚུལ་སྟེང་ན་མེད་པ་བྱེད་ཡོང་དུས། བྱས་ཙང་ཐ་སྙད་ཀྱི་དབང་གིས་བཞག་དགོས་པ་ཙམ་གྱིས་མ་གཏོགས་ཨ་ནི་དོན་དག་སྟེང་ནས་ཡང་མི་འདུག་ད་གསུངས་པ་རེད། ཨོ། ཞེས་ད་ལྟའི་ལུས་ནི་སྔོན་བྱས་པའི་རྒྱུ་ཡི་འབྲས་བུ་དང་། མ་འོངས་པའི་འབྲས་བུའི་རྒྱུ་ནི་ད་ལྟ་བར་མི་ཆད་པར་བསགས་པ་དང་ཟེར། ད་དངོས་གནས་དེ་རེད་པ། ད་ལྟ་ང་ཚོ་མི་ཡི་ལུས་ཐོབ་ཡིན་མདོག་ཁ་པོ་ཞེ་པོ་དེ་འདྲ་འདུག་པ། དེ་ལྟར་ཁོ་དེ་སྔོན་མ་གི་འབྲས་བུ་ཅིག་བེད་སྤྱོད་བཏང་གི་ཡོད་རེད་ཟེར། ད་མ་འོངས་པ་ལ་ག་རེ་བྱེད་ཡ། ག་བ་ལ་སྐྱེ་ཡག་གི་ལས་ག་བ་སྐྱེ་གི་ཡོད་པ་ཡིན་ན་ད་ལྟ་ང་རང་ཚོ་བྱེད་བསྡད་ཀྱི་ཡོད་རེད་གསུངས་དགོས་རེད། དེ་ལྟར་ལས་མ་བསགས་པའི་དུས་ཟེར་ཡ་དེ་སྐད་ཅིག་ཙམ་ཡིན་ཡོད་མ་རེད་ཟེར་གི་མ། ད་ལྟ་ང་ཚོ་དེ་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ངས་བ་རི་བུ་རི་འདྲ་བོ་བྱེད་ཀྱིན་འདུག་ཉལ་གྱི་འདི་ཡོད་རེད་དེ་ལས་བསགས་ཀྱི་ཡོད་རེད། ལས་མ་བསགས་པའི་དུས་ཅི་ཡང་ཡོད་མ་རེད། ང་ཚོ་གཉིད་ཁུག་དེ་ཡིན་ན་ལས་བསགས་མེད་བསམ་གྱི་ཡོད་རེད། གཉིད་ཁུག་ན་ལས་བསགས་ཀྱི་ཡོད་རེད། གཉིད་ཁུག་དེ་ཡང་ལས་དེ་དགེ་བ་ལ་འགྱུར་དང་སྡིག་པ་ལ་འགྱུར་ཟེར་དེ་ཡང་དེ་ཚོ་ཀུན་སློང་དང་ཨ་ནི་བསམ་ཚུལ་དང་ད་དེ་ཚོ་མང་པོ་ཞིག་ལ་རག་ལས་ཡོད་ཀྱི་རེད་བ། འོ་ད་འདུག་ཟེར་རེད། དེ་ནི་མ་འོངས་པའི་འབྲས་བུའི་རྒྱུ་ནི་ད་ལྟ་བར་མི་ཆད་པར་བསགས་པ་དང་། སྔར་བསགས་ནས་མ་སྨིན་པ་ལས་གྲུབ་པར་གསུངས་ཀྱི་ཟེར། བཞི་བརྒྱ་པའི་འགྲེལ་པ་ལ་རྩིབ་ལོགས་ཅན་གྱི་ལོ་རྒྱུས་དང་། བཟང་སྐྱོང་གིས་ཞུས་པའི་མདོ་ལས། ལས་སོགས་ཀྱི་དཔེ་དང་བཅས་ཏེ་རྒྱས་པར་གསུངས་པ་ནི་མདོ་ལ་འགྲོ་བ་དང་མང་པོ་གསུངས་འདུག་དེ་དང་ལས་མ་བསགས་པ་ཡོད་མ་རེད་ཟེར་ཏེ། དཔེ་སྙིང་རྗེ་མོ་ཞིག་གསུངས་ཡོད་རེད། ད་དེ་ཚོ་སྒྲོམ་དེ་ཚོ་བཤད་ལུང་སུ་སྐྱེ་ཡོད་མ་ཆོས་སུ་སྐྱེ་ཡོད་མ། 400་པའི་འགྲེལ་པ་ན་སློབ་དཔོན་ཟླ་བ་གྲགས་པའི་400་པའི་འགྲེལ་པ་ནང་ན་འདི་རྩིབས་ལོགས་བརྒྱད་ཀྱི་ལོ་རྒྱུས་གཉེན་གྱི་དགེ་སློང་གཅིག་ལ་ཡང་སྒྲོམ་རིང་པོ་ཞིག་གསུངས་ཀྱང་། ཁྱེད་ཚོ་དེ་ཚོ་ལ་གཟིགས་དང་། མདོ་ཙམ་གྱིས་སྒོམ་བྱེད་པའི་གཞི་ལམ་འབྲས་བུའི་རྣམ་གཞག་དཀའ་གནད་དང་གསུངས་འདུག་སྟབས་བདེ་བོ་རེད། ཁྱེད་ཚོ་གང་ག་ལོག་ལག་པ་ལ་ཡང་སྒོ་ཁྱད་པར་གསུངས་འདུག་བ། དེ་དང་ད་བཀའ་འདུས་ཡོད་ན་བཀའ་འདུས་མེད་ན་ཁོ་ད་ཁོ་ད་དགོས་ཡག་ཇི་ལྟར་ཇི་ལྟར་སྐྱེ་བ་མ་རེད། གཉིས་པ་གནོད་བྱེད་ཉེས་པ་ད་ལྟ་ཉེས་པ་སྒྲུབ་སྟངས་དེ་ལུས་དེ་རྗེས་ལུས་དེ་ལ་ལུས་བསྟན་མཁན་གྱི་ཉེས་པ་ཟེར་དེ་ཡང་དེ་ཉེས་པ་དང་ནད་དེ་གཅིག་ཟེར་དེ་ཡང་དེ་ཚོ་ཁོ་འབྲས་བུ་གི་མིང་རྒྱུ་ལ་བཏགས་པ་རེད་ཟེར་ཁ་སང་ཉིན་དུ་ལབ་ནས་རེད་བ། འདི་ཚོ་ད་ལྟ་ལུས་གནས་དེ་ཡག་གི་ལུས་འཚོ་བར་བྱེད་མཁན་གྱི་འབྱུང་བ་ཟེར་ན་འདྲ། ག་རེ་ལབ་ཡིན་ན་དེ་ལ་ཉེས་པ་ཟེར་གྱི་ཡོད། དེ་ལ་ནད་ཟེར་གྱི་ཡོད། རྒྱ་གར་གྱི་ལ་དོ་ཤ་ནི་དེ་ལབ་ཡོད། པི་ཏི་དོ་ཤ་ལབ་དེ་ཁོ་བོད་པ་སྐད་ཆ་གཅིག་པོ་ཡིན་མ་རེད། དེ་ལ་ཉེས་པ་ཟེར་ན་ལབ་དགོས་ཡག་དེ། དེ་ཉེས་པ་ཡིན་ན་ཨ་ནི་ང་ཚོ་ལུས་གང་ཅིག་འབྲེལ་བ་ལ་ཡོད་པ་ན་ལུས་བདེ་ཡག་ཁོ་རང་ཡོད་མ་རེད། ན་ན་བ་ར་ཅིག་རེད། ཤི་ཤི་བ་ར་ཅིག་ཡིན་དགོས་ཀྱི་རེད་བ། ཡིན་ན་ཡང་དེ་རྐྱེན་གྱི་དབང་གིས་འགྱུར་བ་འགྲོ་བ་ཡིན་ན། ད་སྨན་པ་རྩ་ལ་འགྲོ་དགོས་ངེས་ཚ་བ་ང་གྲོད་ཁོག་ཤེས་མཐའ་མ་འཆི་ཡག་དེ་འདྲའི་འགྱུར་བ་འགྲོ་ན་ཡོང་གི་ཡོད་རེད། དེ་ལ་འགྱུར་བ་འགྲོ་ན་དེ་འདྲའི་དཀའ་ངལ་བཟོ་གི་ཡོད་སོང་ཙང་ཨ་ནི་ཉེས་པ་ཟེར་ནས་བཏགས་པ་རེད་ཟེར་ཡོང་དུས་བྱས་ཙང་འབྲས་བུ་མིང་རྒྱུ་ལ་བཏགས་པ་རེད་ཟེར་ཏེ་དེ་ལ་ད་སྤྱིར་བཏང་མེད་ད་མིང་བཏགས་སྟངས་ཁོ་ག་འདྲ་བྱེད་དགོས་རེད་བ། མིང་མེད་པ་ཡིན་ན་ཨ་ནི་ང་ཚོ་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་དེ་ཡང་རེད་བ། དེ་ཤེས་སོ་དེ་བྱས་ཡིན་ཟེར་དེ་ཡང་ཅི་ཙང་ཡོད་ས་མ་རེད་བ། མིང་ཅན་གོ་གོ་གི་རེད་བ། ཨ་ནི་གོ་སྟངས་འདྲ་བོ་དེ་ལ་ད་ཁོ་མིང་བཏགས་སྟངས་མང་པོ་འདུག་བ། དེ་ཡིན་དུས་གཉིས་པ་གནོད་བྱེད་ཉེས་པ་དང་དེ་གནོད་བྱེད་ཉེས་པའམ་མིའི་ཀུན་འདྲེས་པའི་དེ་གསུངས་སོ། ཕྱི་ཡི་འབྱུང་བ་བཞི་དང་ངོ་བོ་བདག་ཉིད་གཅིག་པ་ཡིན་ཀྱང་ཟེར། ད་དེ་ང་ཚོ་ཏོག་ཙམ་བསམ་བློ་གཏོང་ཡ་རེད། བསམ་བློ་གཅིག་ལ་ད་ཁྱད་པར་ཟེར་གྱི་རེད། ད་ག་ད་ཕྱི་ལོགས་ཀྱི་འབྱུང་བ་ང་ཚོ་དངོས་པོ་དུས་ཚོད་ཡིན་ན་འདྲ། ད་ང་ཚོ་ཟ་ཡག་འཐུང་ཡག་བེད་སྤྱོད་བཏང་ཡག་ཅ་ལག་དེ་ཚོ་ཡིན་ན་འདྲ། ཐམས་ཅད་ང་ཚོ་བསམ་བློ་བཏང་སྟངས་འདྲ་བོ་དེ་ནི་འབྱུང་བ་ལས་འབྱུང་བ་ཤ་སྟག་རེད་བ། འབྱུང་བ་དེ་ལ་ཨ་ནི་འབྱུང་འགྱུར་གྱི་ད་འབྱུང་བ་དང་འབྱུང་འགྱུར་ཟེར་གཉིས་དབྱེ་བ་ཅན་ད་ལྟ་ནི་ཁང་པ་རྒྱག་ཡག་གི་ས་དང་རྡོ་དང་ནི་འཐུང་ཡག་གི་ཆུ་དང་གཅིག་ཟེར་ཡག་འབྱུང་བ་ལས་གྱུར་པ་རེད་བ། འབྱུང་འགྱུར་ཟེར་རྒྱུ་འབྱུང་བ་མང་པོ་འདུས་ཡོང་དུས་ཨ་ནི་དངོས་པོ་དེ་གྲུབ་ཀྱི་ཡོད། དེ་ཡིན་དུས་དེའི་གྲུབ་བྱེད་ཀྱི་རྫས་དེ་ལ་འབྱུང་བ་ཟེར་ནས། སཾསྐྲྀཏ་ནང་མ་ཧཱ་བྷུ་ཏ་ལ་སོགས་པའི་འབྱུང་བ་ཆེན་པོ་གསུངས། འབྱུང་བ་ཆེན་པོ་དེ་ཁོ་ལྗིད་ཁོག་ཆེན་པོ་ཡོད་སྟངས་དེ་གའི་ས་ལ་འགྲོ་བ་ལ་འབྱུང་བ་དེ་ལས་ངོ་མཚར་བ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བཟོ་གི་ཡོད་པ་ཡིན་ན་ཁྱད་མཚར་དེ་འདྲའི་གི་ཕྱིའི་འབྱུང་བ་དེ་ཚོ་དེ་འདྲའི་གི་འབྱུང་བ་རིགས་གཅིག་གི་ཤེས་པ་གི་རྟེན་བྱེད་ཐུབ་མཁན་གཅིག་དང་རིགས་གཅིག་གི་ཤེས་པ་གི་རྟེན་བྱེད་མི་འདུག་ད་ཚན་རིག་པ་ཚོ་གི་ཤེས་པའི་རྟེན་བྱེད་མཁན་ཅིག་བཟོ་རྒྱུ་ཡོད་གསུང་གི་ཡོད་རེད། གཅིག་བྱས་ན་བཟོ་གི་ཡོད་རེད་ཧ་གོ་ཡ་ཡོད་མ་རེད། དཔེར་ན་ཕྱི་ལོགས་ཀྱི་ཡང་དངོས་པོ་ས་དང་རྡོ་སེམས་འཁོར་བ་དང་ཕྱི་ཡི་འབྱུང་བ་དེ་ཚོ་ད་ཤེས་པ་ད་ཚོར་བ་དང་ཨ་ནི་དཔེ་ཅིག་འདུ་ཤེས་དང་དེ་ཚོ་ད་གཙོ་ཆེ་བ་དེ་རེད། ད་འདུ་ཤེས་འདུ་བྱེད་དེ་ཚོ་ཡོད་མཁན་ཅིག་བཟོ་རྒྱུ་ཡོད་མདོག་མདོག་གསུང་གི་ཡོད་རེད། ད་གཅིག་བྱས་ན་བཟོ་གི་ཡོད་ན་ཧ་གོ་ཡ་ཡོད་མ་རེད། ད་ནང་པ་དེ་བསམ་བློ་བཏང་སྟངས་རེ་ཞིག་བྱས་པ་ཡིན་ན་གང་ཅི་ཞུས་པ་ནང་བཞིན། ཁོ་འབྲས་བུ་ཚུལ་དུ་རྒྱུ་དང་རྗེས་སུ་མཐུན་པ་ཡོང་དགོས་རེད་བསམ་བློ་བཏང་སྟངས་ཡོད་རེད། དེ་ཡིན་ན་ཨ་ནི་གསར་ཡུན་རིང་མཁན་གྱི་ཤེས་པ་གི་རྟེན་དེ་ཤེས་པ་རང་གིས་མ་གཏོགས་དེ་དང་མི་མཐུན་པའི་རྒྱུ་རྒན་པོ་ཅིག་གིས་ཡང་གསར་རིག་གི་ཤེས་པའི་རྟེན་བྱེད་ཀྱི་མ་རེད་བསམ་གྱི་ཡོད་རེད། ད་ཁྱད་པར་མི་འདུག་གཅིག་བྱས་ན་ནང་པ་དེ་འདྲའི་བྱས་ན་ནང་པ་ཕན་ལས་ཡ་མི་འདུག་པ། ད་གང་ཡང་ཡོང་སྲིད་རེད། ད་ཁྱད་པར་མི་འདུག་དེ་བྱས་ཡོང་དུས་ངས་ད་ལྟ་ལབ་ཡག་ག་རེ་ཟེར་ན། ནང་གི་ཤེས་པའི་རྟེན་བྱེད་མཁན་གྱི་འབྱུང་བ་དེ་དང་ཕྱི་ཡི་ཤེས་པའི་རྟེན་བྱེད་མི་ནུས་པའི་འབྱུང་བ་དེ་ད་ངས་དུས་བསམ་བློ་བཏང་ཡོང་ན། དེ་འདྲའི་གི་འབྱུང་བ་གཉིས་པོ་དེ་ལ་ཡང་ཐ་སྙད་གཉིས་བཏགས་འདུག་བ། གཅིག་ནི་ཉེས་པ་ཟེར་ནས་བཏགས། གཅིག་ནི་འབྱུང་བ་ཟེར་ནས་བཏགས། ཡིན་རྒྱུ་ངོ་བོ་གཅིག་པ་ཡིན་ནའང་། བྱས་ཙང་ཁོ་ནང་ཤེས་པའི་གི་རྟེན་བྱེད་མཁན་དེ་ཚོ་ལ་ཉེས་པ་དང་ནད་དང་། འོ་ད་ཉེས་པ་ཁོ་རང་གི་མིང་ལ་ཡང་རླུང་མཁྲིས་བད་ཀན་དང་དེ་འདྲས་པ་དང་། ཨ་ནི་ན་དེ་འདྲས་ཀྱི་ཤེས་པའི་རྟེན་བྱེད་མི་ནུས་པ་དེ་ལ་ཡང་དེ་འདྲས་ཀྱི་མིང་བཏགས་མི་དགོས་པ་བྱས་ནས་འབྱུང་བ་ཟེར་ཁོ་ཐ་སྙད་རང་རྐྱ་བཞག་ཀྱང་དེ་འདྲས་ཀྱི་ཁྱད་པར་མི་འདུག་བསམ་གྱི་འདུག་ད་དེ་ལྷན་རྒྱས་སུ་བསམ་བློ་བཏང་ཡ་རོགས། ཁྱད་པར་ཟེར་མི་འདུག་ད་དོན་དུ་འབྱུང་བ་ལྔ་འབྱུང་བ་བཞི་ལྔ་ཡི་ངོ་བོ་རེད། དེ་ལ་གནོད་བྱེད་དང་དེ་ཡིན་དུས་ད་ཉེས་པ་དེ་ཡང་ལུས་དང་ཉེས་པ་གཉིས་འབྲེལ་ལུགས་འབྲེལ་སྟངས་དེ་གཉིས་འབྲེལ་བ་ག་རེ་ཡོད་ཟེར་ན། ད་མ་གཞི་ད་གང་གིས་མཁྱེན་གྱི་རེད་པ། ད་དེ་ཤེས་དགོས་ཡ་ཁོ་ན་བསམ་པ་ད་ང་རང་ཚོ་ལ་ཡ་ཤེས་དགོས་ཡ་རེ་བརྗོད་མ་རེད། དེ་ལ་གནོད་བྱེད་དང་ཉེས་པ་ནི་གནོད་བྱ་ལུས། ད་གནོད་བྱེད་དང་གནོད་བྱ་དང་གནོད་བྱེད་གཉིས་པོ་དེ། འབྲེལ་ལུགས་འབྲེལ་སྟངས་འདྲ་པོ་དེ་ག་འདྲ་སྦྱོར་ཟེར་ན། ཆུ་དང་རླན་གྱི་འབྲེལ་བ། མེ་དང་དྲོད་ཀྱི་འབྲེལ་བ་འདྲ་པོ་ཅིག་མ་གཏོགས། དཔེར་ན་ཅིག་ང་ཚོ་རི་མོ་བྲིས་རྒྱབ་བཟོ་འདྲ་པོ། ཤིང་རྩི་བཏང་རྒྱབ་བཟོ་འདྲ་པོ་ཅིག་ ཡང་ཅིག་རྟ་ལ་སྒ་རྒྱག་རྒྱུ་བཟོ་འདྲ་ཅིག་དེ་འདྲའི་གི་པའི་གཅིག་ལ་ཡང་བརྟེན་བསྡད་པའི་བཟོ་འདྲ་ཅིག་ག་གི་ཡོད་མ་རེད། ངོ་བོ་བདག་ཉིད་ཀྱིས་མི་གྲུབ་པ་ཅིག་བཤད་དེ་ཡོད་རེད་བ། དེ་ཉིད་དུ་མེ་ཡིས་ཚ་བ་བཅུ་ཡིས་བསིལ་བ་ནང་བཞིན་ད་ལུས་དང་ངེས་པ་གཉིས་པོ་དེ་ལུས་དང་ངེས་པ་ལ་ནི་ག་རེ་ལབ་ཡོད་ན་མོ། དེ་འདྲའི་གི་འབྲེལ་བ་ཅིག་ཡོད་དེ་རེད་བ། ལུས། གནོད་བྱ་གི་ཁམས་དང་གནོད་བྱེད་ཀྱི་ངེས་པ་གཉིས་པོ་དེ། དེ་ཡིན་དུས་ད་གནོད་བྱ་གི་ངེས་པ་དེ་ག་འདྲ་འཇོག་ཟེར་ན་མི་ཐུབ། དུག་བསམ་བཏང་ཡིན་དུས་མཚན་ཉིད་20་ཐམ་པ་ཡོང་གི་ཡོད་ད། མཚན་ཉིད་20་ཐམ་པ་དེ། ད་འདི་རེད་ལབ་དགོས་རེད་རེད་བ། ངེས་པ་གསུམ་པོ་སོ་སོར་མཚན་ཉིད་20་ཐམ་པ་ཡོང་གི་རེད་བ། མཚན་ཉིད་20་ཐམ་པ། བསིལ་བ་དང་ལྕི་བ་ལ་སོགས་པའི་མཚན་ཉིད་20་ཐམ་པ་དེ་ག་པར་གྲུབ་ཡོད་པ་ཡིན་ན། ཨ་ནི། དེ་མ་གཏོགས་གནོད་བྱེད་ངེས་པ་དེ་གནོད་བྱ་ཁམས་ཟེར་ན་དེ་མ་ཡིན་པའི་ཅ་ལག་ད་ང་ཚོ་གཟུགས་པོ་ནང་གཉིད་གཏོང་ཡག་ཚེ་ག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི། ད་དེ་ལ་ཡ། དེ་འདྲ་ཡིན་ཙང་། དེ་ལ་གནོད་བྱེད་ངེས་པ་ཟེར་གྱི་ཡོད། ད་གནོད་བྱེད་ངེས་པ་དེ་ཚོ་ལ་ཡང་། གནོད་བྱེད་ངེས་པ་དེ་ཚོ་གནོད་བྱེད་ལ་འགྱུར་སྟངས་འདྲ་བོ་དེ་ག་འདྲ་ཡོད་ཟེར་ན་རང་རང་གི་ཚད་གཞི་ཅིག་ཡོང་གི་ཡོད་རེད་བ། ཚད་གཞི་དེ་ལ་ཁ་སང་ང་ཚོ་དེ་ལ་ག་རེ་ཟེར་གསོ་བ་རིག་པ་ཟེར་ལབ་པའི་ཁ་ཐུག་བཤད་པ་ནང་བཞིན་རེད། ཚད་གཞི་དེ་ནི་འགྱུར་བ་མ་འགྲོ་བ་ཡིན་ན། ལུས་ཐ་མལ་དུ་གནས་པ་ཟེར་གྱི་ཡོད། ད་ང་ཚོ་བདེ་ཐང་ཡིན་ཟེར་གྱི་བདེ་ཐང་ཟེར་དེ་ཡང་རེད་བ། ཐང་ཟེར་དེ་ཡང་ཐང་ཟེར་དེ་ཡང་ཚིག་དེ་གཅིག་བྱས་ན། རྒྱ་གར་གྱི་ནང་ལོགས་ལ་ཡང་སྭ་སི་ཟེར་དེ་ཡང་སྭ་ཟེར་དེ་ཡང་རང་བཞིན་གཅིག་ཟེར་དེ་ཡང་དེ་ལ་གཅིག་བྱས་ན་འདྲ་པོ་འདྲ་པོ་ཆགས་ཀྱི་མེད་བསམ་བསམ་ནས་འགྲེལ་བཤད་ཡག་པོ་ཅིག་རྒྱབ་ཡིན་ན་འདྲ་པོ་འདྲ་བྱུང་བསམ་གྱི་ཡོད། ད་ཡིན་ནའི་ཨོ་ཏི་ཀར་དེ་འདྲ་གོ་རྒྱུ་ཡོད་མ་རེད། ད་ཁྱད་པར་ཟེར་གྱི་མི་འདུག་ད་དེ་མི་འདུག་ཁྱད་པར་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ། བདེ་ཐང་ཟེར་ཡོང་དུས། ད་ག་འདྲ་བདེ་ཐང་གི་ངོ་མའི་གནས་སྟངས་དེ་ག་རེ་ཡོད་ཟེར་ན། མཚན་ཉིད་20་པོ་ཟེར་ལབ་ཡིན་ན་འདྲ་ག་རེ་ལབ་ཡིན་ན་ད་དེ་ཚོ་རང་རང་གི་ཚད་དེ་ལ་ཡང་འགྱུར་བ་ག་དུས་མ་སོང་བ་ཡིན་ན་ཨ་ནི་དེ་ལ་ང་ཚོ་བདེ་ཐང་ཟེར་ལབ་ཡོད། ཨ་ནི་དེ་ལ་བརྟེན་ནས་རེད་བ། ད་ད་ལྟ་ང་ཚོ་ཁ་ལག་ཞུ་ཡག་དང་བསམ་བློ་བཏང་ཡག་དང་ཁྲག་དང་འཁོར་རྒྱུག་ཁ་ལག་ཉར་རྒྱུ་འོ་ད་དེ་ཚོ་ཡོད་ཚད་དེ་ཚོ་ལ་བརྟེན་ནས་ཡིན་གྱི་རེད་བ། ཨ་ནི། ད་གང་ལྟར་ལུས་ཀྱི་ངོ་སྤྲོད་དེ་ཚོ་རེད། ཨ་ནི་སེམས་ཀྱི་བསམ་བློ་བཏང་སྟངས་འདྲ་བོ་དེ་ལ་ཡང་དབང་པོ་གི་ཡུལ་འཇལ་ཡ། ཨ་ནི་འདུ་ཤེས་ཚོར་བ་འདུ་བྱེད། ད་དཔེར་ན་བྱས་བྱས་ན་ཨ་མཆོག་ཉན་ཡ་ཡོད་རེད། གཟུགས་མཐོང་ཡ་ཡོད་རེད། གཟུགས་མཐོང་བ་ལ་བརྟེན་ནས་ཡག་པ་དང་སྡུག་པ་དང་། ཨ་ནི་ཡིད་དུ་འོང་བ་དང་མི་འོང་བ་གི་ཞིག་ད་འདུ་ཤེས་མང་པོ་ཅིག་དེའི་ནང་ལོགས་ལ་གནས་ཀྱི་རེད། ཨ་ནི་དེ་ལ་བརྟེན་ནས་ཡ། སྙིང་རྗེ་མོ་ཡོད་པ་དང་མདོག་ཉེས་པོ་ཡོད་པ་དང་ཁོང་ཁྲོ་ཚ་པོ་ཡོད་པ་ལ་སོགས་ད་དེ་འདྲའི་གི་བརྟེན་ནས་ཡ་ལས་མང་པོ་ཅིག་པོ་གཏོང་དགོས་དེ་ནི་བསགས་ཡིན་ན་དེ་ཚོ་ཆ་ཚང་སེམས་ཀྱི་བྱེད་པ་རེད་བ། དེ་ཚོ་ཐམས་ཅད་ད་ནི་དེ་ཚོ་ངེས་པ་ཟེར་ན་འདྲ་ག་རེ་བརྟེན་ན་དེ་ཚོ་ལ་བརྟེན་ནས་ཡོང་གི་འདུག་བ། ད་མཚན་ཉིད་20་ཐམ་པ་ཟེར་ལབ་ཡིན་ན་འདྲ་ངེས་པ་གསུམ་ཟེར་ལབ་ཡིན་ན་འདྲ་ད་དེ་ཚོ་ལ་བརྟེན་ནས་ཡོང་བ་ཤ་སྟག་རེད། ད་དེ་འདྲའི་གི་ཡ་ཅ་ལག་དེ་དུས་རྒྱུན་ཟས་བཅུད་སོགས་ཚེ་ཡི་རྐྱེན་གྱིས། རེད་བ། ད་དེ་ཚོ་དེ་འགྱུར་བ་འགྲོ་ཡག་རྐྱེན་དེ་ལ་ཡ་རྐྱེན་བཞི་བཞག་གི་ཡོད་རེད་བ། དུས་གདོན་ཟས་བཅུད་ཟེར་ནས། ད་གདོན་ཟེར་དེ་ཡ་ཕལ་ཆེར་སེམས་ཀྱི་བཟོ་འདྲ་ཅིག་རེད། ད་ད་ལྟ་དཔེར་ན་མོ་ཌརན་གྱི་ཡང་ད་ག་རང་བྱེད་ཀྱི་ཡོད་རེད། Psycho disease ཡོད་རེད་བ། Psychosomatic disease ཡོད་རེད། དེ་ལ་དེ་ཅན་ཡིན་དུས་ལུས་ལ་བརྟེན་པའི་སེམས་དེ། ཁོ་ཅིག་ཏོག་ཙམ་བཞག་རོགས་གྱིས་དང་། ཨ་མཆོག་ཉན་ཉན་ཡོད་ན་ཡག་པོ་ཅིག་མ། ཨ་མཆོག་ཉན་ཉན་ཁྱི་པ་ཕན་ན་འགྲིག་གོ། ཡང་ཡག་པོ་མ་གསན་ན་ཁྱི་པ་ཕན་ན། དེ་ལ་ཁོ་ངས་ཞུས་ཡིན་པ་ད་ཅི་སྟོང་པ་བདེ་བ་དེ་གཅིག་བྱས་ན་མགོ་སྐོར་ཡག་འདྲ་ཅིག་ཡིན། ཡིན་ན་ཁོ་གཅིག་བཤད་གཉིས་བཤད་ཐམ་པ་བཤད་ཀྱི་ཡོད་དུས་བཤད་བཤད་བསྡད་ཀྱི་ཡིན་ན་ཡང་གཉིས་ཐམ་པ། མི་འདུག་སྣང་ལ་ཤེས་པ་ཟེར་དེ་ཡང་ཁོ་རང་གི་རང་བཞིན་དེ་གཅིག་མ་གཏོགས་འཇལ་ཐུབ་མ་རེད། གཞན་པ་དེ་ཚོ་ཧ་ལས་གོ་གི་ཡོད་རེད་དེ་སྣང་ལ་མ་ངེས་པ་རེད་འགྲོ་རེད་བ། ད་དེ་ཚོ་ཤེས་པའི་རྣམ་གཞག་གི་སྐོར་དེ་ཚོ་ང་ཚོ་མང་པོ་ཧ་གོ་ཡ་དེ། རྗེས་སུ་སྣང་ལ་མ་ངེས་པ་ཟེར་དེ་ཡང་དེ། གཟུགས་ཡིད་དུ་འོང་བ་ལ་ཆགས་པའི་གནས་སྐབས་སྐབས་ཀྱི་སྒྲ་སྙན་པ་ལྟ་བུའོ་ཟེར་ནས་སྙིང་རྗེ་མོ་རང་མཐོང་ནས་པ་དེར་སེམས་ཤོར་ནས་སྨྱོ་འགྲོ་རེ་བྱེད་དེ་ཡོད་ན་ཨ་མཆོག་ནང་ལ་སྙིང་རྗེ་མོ་ག་ཚོད་བཤད་པ་ཡིན་ན་ཡང་ཁོ་གོ་གི་ཡོད་མ་རེད། དེ་ཚོ་ཤེས་པ་ཟེར་དེ་ཡང་དེ་གཅིག་མ་གཏོགས་མང་པོ་འཇལ་ཐུབ་ཡ་ཡུལ་གཅིག་ལ་ཡོད་མ་རེད། ཇི་ལྟར་ནས་ཤེས་པས་མང་པོ་འཇལ་ཐུབ། འོ་བྱས་ཙང་དེ་ཡིན་ཙང་དོན་དག་ཡང་གཉིས་ཐམ་པ་ཁོ་ཚོ་ཉན་རྒྱུ་ཡོད་ན་སྐྱ་སེམས་སུ། བྱས་ཙང་། ད་དེ་ཡིན་དུས་ད་དོན་དག་སྙིང་པོ་རང་དོན་དུ་ཕྱི་ཡི་རྐྱེན་ད་ཕྱི་ཡི་རྐྱེན་ལབ་དགོས་རེད་ད། གདོན་ཟེར་དེ་ཡང་ད་ང་ཚོ་ནང་ཤེས་པའི་རྐྱེན་བྱས་པ་ཡིན་ན་ནང་གི་རྐྱེན་ཡང་རེད་བ། ད་དེ་ཚོ་གི་ཨ་ནི་ཁོ། ཕྱི་ཡི་རྐྱེན་དེ་ཚོ་འབྱུང་བ། ཕྱི་ལོགས་ཅ་ལག་ཡོད་ཡ་དུས་ཚོད་ཡིན་ན་འདྲ། དབྱར་ཁ་སྟོན་དབྱར་ཁ་དགུན་ཁ་ཨ་ནི་ཞོགས་ཀ་སྔ་དྲོ་ལ་སོགས་པ་དུས་ཚོད་དེ་ཚོ་ཡིན་ན་འདྲ། ཟ་ཡ་འཐུང་ཡ་དེ་ཚོ་ཡིན་ན་འདྲ། ཐམས་ཅད་འབྱུང་བ་བཞི་ཡི་རང་བཞིན་གྱིས། འབྱུང་བ་ལྔ་ཡི་རང་བཞིན་གྱིས། ག་རེ་འབྱུང་བ་བཞི་དང་ལྔ་ཁྱད་པར་གང་ཡང་ཡོད་མ་རེད། རང་བཞིན་གྱིས་རེད་བ། ནང་གི་ གནོད་བྱ་གི་ཁམས་གནོད་བྱེད་ཉེས་པ་ཐམས་ཅད་འབྱུང་བའི་རང་བཞིན་ཡིན་པ་ཡིན་དུས། ཨ་ནི་དེ་ཡི་དེ་རང་གི་མཚན་ཉིད་དང་མཐུན་པ་དེ་ལ་ཡང་ཕན་བཏགས་ཡོད་རེད། གནོད་ཕན་རྒྱག་གི་ཡོད་རེད། 1 plus 1 བྱས་པ་ཡིན་ན་2་ཆགས་འགྲོ་རེད་བ། 2་བཟོ་གི་ཡོད་རེད། འགྲོ་གི་ཡོད་རེད། རང་གི་མཚན་ཉིད་དང་མི་མཐུན་པ་དེ་ལ་ཡང་མི་ནས་ཆགས་འགྲོ་གི་ཡོད་རེད། 1 plus 1 minus 1་བྱས་པ་ཡིན་ན་0་རེད་འགྲོ་གི་བ། ད་2་བཟོ་འདྲ་བོ་ཅིག་མར་ཐོག་སུ་འགྲོ་བསྡད་ཀྱི་འདུག་བ། དེ་བྱས་ཡོང་དུས། བྱས་ཙང་ད་རང་རང་གི་མཚན་ཉིད་དང་མཐུན་པ་དེ་ལ་ཡང་གནོད་ཕན་རྒྱག་ཡོང་དུས་གཅིག་པོ་དེ་ཡང་ཕན་འགྲོ་གི་ཡོད་རེད། ཨ་ནི་གཞན་དག་དེ་མར་ཟིན་འགྲོ་དུས་ད་ང་ཚོ་ལུས་ལ་ལྟུང་བ་ཅན་ཡིན་དགོས་རེད་བ། དེ་ཡིན་དུས་འབྲས་མེད་རྒྱུ་ལ་བཏགས་པའི་ཉེས་པ་དང་ཉེས་སོགས་སུ་འདོགས་པ་ཡིན་ནོ་ཟེར། དེའི་རྒྱུ་མཚན་དེ་ཡང་རྡོ་རྗེ་མཁའ་འགྲོ་རེད། ཇི་ལྟར་ཉི་མ་ཟླ་བ་དག་རླུང་གིས་མཁའ་ལ་འཛིན་པ། དེ་བཞིན་རླུང་མཁྲིས་བད་ཀན་གྱིས། འགྲོ་བའི་ནང་དུ་འཛིན་པ་ཡིན། ཞེས་ཁྱེད་ད་ག་ད་ང་ཚོ་ཇི་ལྟར་ཕྱི་རོལ་གཅིག་གི་ནང་ལ་བ་ན་གི་ཕྱི་ལོགས་ཀྱི་ཡ། ཉི་མ་ཟེར་ན་སྟོབས་ན་ད་ག་རང་གི་ཚ་པོ་ཡོད་རེད། ད་དེ་ཆེ་རུ་ཆེ་རུ་འགྲོ་དུས་གངས་རི་ཚོ་ནས་བཞུར་འགྲོ་གི་འདུག་བ། དེ་ས་དྲོད་མཉམ་པོ་ཡོད་དུས་ནི་གངས་རི་ཚོ་ཡོད་ལ་བ་ད། གངས་ཚོ་བབས་ཀྱི་ཡོད་རེད། བྱས་ཙང་མཐའ་མ་མཐའ་མ་ར་བོ་དེ་རིམ་པས་རིམ་པས་ཨ་ནི་འཇིག་རྟེན་གྱི་ཁམས་དེ་ཡང་འཇིག་འགྲོ་ཟེར་གྱི་ཡོད་རེད་བ། མེ་ཡིས་འཇིག་ཆུ་ཡིས་འཇིག་འབྱུང་བ་སོ་སོ་འཇིག་འགྲོ་ཟེར་བ་ད། འུ་ཚོ་ལུས་འདི་དེ་ནང་གི་ཁོ་ཆགས་དུས་གཅིག་གཅིག་གི་རོགས་པ་གཅིག་གིས་བྱེད། སྒར་པ་ད་ཡོད་རེད་དེ་ནི་ཁོ། ཡ་ལུས་གནས་ཐུབ་ཡ་འཇིག་དུས་སྟོང་ཅན་གཅིག་གི་གཅིག་འདྲ་གཅིག་གཞན་པ་དེ་བྱེད་ནི་འཇིག་དེ་དཔེ་དེ་དེ་བཞག་འགྲོ། དེ་རྡོ་རྗེ་མཁའ་འགྲོ་ཟེར་ནི་ཡ་ནི་བདེ་མཆོག་བཞེད་དུས་དེ། རླུང་གིས་མཁའ་ལ་འཛིན་པ་དང་། གཞན་དག་ཕར་བཞག་ནས་བསམ་བློ་གཅིག་བཏང་བ་ཡིན་ན་རེད་བ། ང་ཚོ་ཕྱི་ལོགས་ནས་འགྲོ་ད་དེང་སང་ན་ས་དེ་ཚོ་པར་བརྒྱབ་ནས་ང་ཚོ་འཛམ་བུ་གླིང་གཅིག་བཏང་ཡོད། ང་ཚོ་ག་རེ་བྱས་ནས་ས་ལ་མ་ཟག་བེ་རོ་རོ་ས་ལ་མ་མི་མཐོང་ས་ཅིག་ག་རེ་བྱས་ནས་མ་ཟག་ཡིན་ན་བསམ་ས་ཡོད་བ། འཛམ་བུ་གླིང་གི་སྐོར་ལ་འདུག་ཡོད། གནམ་ནས་ཡང་སྤོ་ལོ་གནམ་ནས་གཡོ་ཡོད་བཟོ་རེད་འདུག་བ། ལས་ཀྱི་དབང་གིས་དེ་ཁོ་ས་ལ་ཟག་གི་ཡོད་མ་རེད། དུས་ཚོད་ཀྱི་མ་སླེབས་བར་དུ། ས་ལ་ཟག་ནས་ཟག་གཏོང་ས་ཅིག་ཡོད་ནས་གང་ཅིག་ཁོ་རང་ཁོ་རང་འབར་དུ་ཡོད་དེ་རོ། ད་ཧ་གོ་མི་འདུག་ད་དེ་ཚོ་ཡ་མཚན་པོ་འདུག་བ། དེ་ཚོ་ལ་ཡ་ཁོ་ད་འགྲེལ་བཤད་དེ་རྒྱག་རྒྱུ་རེད། རྒྱུ་རྐྱེན་གྱི་དཔེ་རླུང་གི་དཔེ་ཤུགས་འདྲ་འདྲ་ཅིག་ནས་ཕར་འཐེན་ནས་ཨ་ནི་ཁོ་ཚོ་ཕར་གནམ་ནས་ཕར་ཟེར་འདི་ཡོད་རེད། ད་རླུང་དེ་ཚོ་ག་ནས་བྱུང་བ་རེད་ལབ་ཡིན་ན་དེ་རྙོག་དྲ་ཚ་པོ། ད་ག་ནས་རྙོག་དྲ་འཛུགས་དུས་གཅིག་འཛུགས་བཙུགས་ཚར་ན་དེ་རང་ས་ཟེར་གྱི་ཡོད་མ་རེད། དེ་འདུག་ད་ལྟ་དོན་དག་སྙིང་པོ་ར་བ་དེ་ང་ཚོ་ལུས་ག་འདྲས་ཟེར་རེད། འབྱུང་བའི་ག་འདྲས་ཟེར་ག་རེ་འཐེན་གི་རེད་ཟེར་ནས་ལབ་ཡོང་དུས། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ལས་ཀྱི་འབྲས་བུའི་དབང་གིས་ཆགས་གྲུབ་དུས་འགྲོ་འཇིག་དུས་འཇིག་དེ་འདྲའི་འགྲོ་མ་གཏོགས་འདི་རང་བརྟེན་པ་རེད་ད་ཟེར་དེ་ཡ་ཅིག་བྱེད་ས་འགྲོ། ལས་ཟེར་དེ་ཡ་དེ་ཡང་ཨ་ནི་ཉི་མ་རྟག་པར་ལས་མི་དགེ་བ་བསགས་དེ་ཡོད་མ་རེད། ཉི་མ་རྟག་པར་ལས་བྱེད་ཚད་ཐམས་ཅད་དགེ་བ་རེད་དེ་ཡོད། འོ། ལས་བྱེད་སྟངས་དེ་ཡང་ལས་དཀར་ནག་གི་ལས་བསམ་གྱིས་མི་ཁྱབ་པ། ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ཡིན་ཟེར་དེ་ཡང་འོ་དེ་འདྲ་ཡིན་པ་རེད། དེ་ཡིན་དུས་བྱེད་སྟངས་ཁོ། ལས་བསགས་པའི་གོ་རིམ་དང་ལས་བསགས་ཡག་ཤུགས་ཆེ་ཆུང་ནི་གཉེན་པོ་སྐྱོང་མ་སྐྱོང་གི་ཁྱད་པར་གྱིས་ལས་ཀྱི་འབྲས་བུ་སྨིན་ཡག་གི་གོ་རིམ་དེ་ཡང་སུ་གཅིག་གིས་འགོ་ཚུགས་ཡོད་པ། ད་ང་ཚོ་ཞེ་པོ་སྤྱང་པོ་ཡིན་མདོག་མདོག་བྱས་མ་བྱས་ཞེ་པོ་ཞིག་འགོ་ཚུགས་ཡོད་རེད། ཁོ་དོན་ཅན་ཡིན་དུས། ཕྱི་ཉི་ཟླ་ས་སྒང་གི་འགྲོས་ཀྱིས་ནང་སྐྱེ་དགུའི་ཁམས་ལ་འགྱུར་བ་དང་འདྲ་བར་གསུངས། དེ་ལྟ་བུའི་ཉེས་པ་དེ་ཡང་ཐོག་མར་ལུས་ཀྱི་རྒྱུར་གྱུར་པའི་ཕ་མའི་ཁམས་ཡིན་པ། དེ་སྐྱེས་པ་ཡིན་ཏེ་ཡན་ལག་བརྒྱད་པ་སྟེ་སྐྱེ་བའི་དང་པོ། ཁུ་ཁྲག་ནི་སྐྱེས་ཟིན་པའི་གཟུགས་ཅན་འདྲ། ད་ང་ཚོ་གཟུགས་པོ་ལ་ཡོད་བསྡད་མཁན་གྱི། ད་དཔེ་དེ་དཔེ་སྙིང་རྗེ་མོ་ཡང་བཤད་རྒྱུད་ནང་ནས་ད་རང་གསུངས་ཡོད། ད་བཤད་རྒྱུད་ནང་ནས་གསུངས་པ་ནི་འདིར་བསྒྲུབ་བྱ་ཡིན་ཙང་། ད་ནི་ཡན་ལག་བརྒྱད་པ་ནས་བཤད་པ་ཚོ་དྲན་པ་རེད། དེ་ཙང་ང་ཚོ་ཉེས་པ་དེ་འདྲའི་གི་ཉེས་པ་སོགས་མང་དུ་ཡང་མིན་ན་འབྱུང་བ་དེ་ཚོ་ག་འདྲ་སེ་གྲུབ་ཡོང་བ་རེད་ཟེར་ན། ལུས་ཀྱི་རྒྱུ་བྱེད་པའི་ཕ་མའི་ཁུ་ཁྲག་དེ་ལ་ཡོད་དེ་རེད་ཟེར་ན། ལུས་ཀྱི་རྒྱུ་བྱེད་པའི་ཕ་མའི་ཁུ་ཁྲག་དེ་ལ་དེ་འདྲའི་གི་ཉེས་པ་སོགས་ལྷན་ཅིག་མི་གནས་འགལ་རྐྱང་རྐྱང་གི་དེ་བཞིན་ཡོད་པ་ཡིན་ན། ཨ་ནི་ཁྱེད་ཀྱིས་ཅིག་སྒྲ་མ་བརྗོད་པ་བྱས་ནས་ག་འདྲ་སེ་གྲུབ་པ་རེད་ཟེར་ན། དཔེ་དེ་དུག་ཅན་སྲིན་བུའི་གྲུབ་ཆེན་མཚུངས་ཟེར་དེ་ཡང་དཔེ་བཞག་ལ། དུག་དཔེར་ན་བཙན་དུག་ལ་སོགས་པ་ད་ད་ལྟ་དུག་ཡོང་མཁན་གྱི་ཡང་དངོས་པོ་ཅ་ལག་ད་འགྲོ་བ་གཞན་དག་གིས་ཟས་པ་ཡིན་ན་ཤི་འགྲོ་ཡག་འདྲ་བོ་ཉེན་ཁ་ཡོད་དེ་ཉིན་དེ་འདྲའི་གི་ཡང་ཅ་ལག་ལ། སྨན་ལ་སྨན་ཟེར་གོ་མ་རེད་ད། ཅིག་བཙན་དཔེ་བཞག་ཡིན་ན་བཙན་དུག་དང་ཐང་ཐོག་དང་ཅིག་ཟེར་དེ་ཡང་། ད་ངས་དུག་རེད་ཟེར་ནས་སྐད་གྲགས་ཆེན་པོ་ཡོད་དེ་མཁན་གྱི་དེ་ཚོ་ལ་བརྟེན་ནས་འཚོ་བསྡད་མཁན་གྱི་སེམས་ཅན་ཡིན་དགོས་རེད། མི་གཞན་དག་ཟེར་ན་ཁོ་ཤི་འགྲོ་གི་ཡོད་རེད། ཡིན་ན་ཁོ་ལ་སེམས་ཅན་གཞན་དག་ག་རེ་བརྟེན་ཡོད་རེད། དེ་ལྟ་བུ་རེད་སོང་། ད་འདི་དོན་དག་རྡོག་རྡོག་སྙིང་པོ་ལ་མི་རིགས་ཀྱི་བསམ་བློ་བཏང་དགོས་ཀྱི་རེད་བསམ། ད་མ་གཞི་དེ་མི་ཐུབ་ནས་གཟུགས་པོ་དེ། འོ་དེ་འདྲ་རེད། སྐྱེ་བའི་དང་པོ་ཁུ་ཁྲག་གཟུགས་ཅན་སེམས་ཀྱི་རྒྱུར་བྱས་སོ། བཤད་རྒྱུད་ལས་ཀྱང་དེ་ལྟར་གསུངས་པས། དེང་སང་གི་རིགས་ད་དེང་སང་གི་རིགས་རྫས་ཕྲ་རབ་ཀྱི་བཤད་ཚུལ་དང་འདྲ་བ་སོགས་རྣམ་རྟོག་དུ་མ་ཡོང་བྱས་ཙང་ད་ང་ཚོ་དུས་ཚོད་སུ་སྐྱེ་ཡོང་མ་རེད། དཔེར་ན་དེང་སང་གི་རྫས་དངོས་པོ་རིག་པ་དེ་ཚོ་ཡང་དངོས་གནས་དེ་ལྟར་གྱི་རེད། ད་དཔེར་ན་ང་ཚོ་བསམ་བློ་བཏང་ཡོང་དུས། སོ་སོའི་ང་རང་ཚོ་གཟུགས་པོ་སྟེང་ནས་ཡིན་ན་ད་ཡང་མིན་ན་ཕྱི་ལོགས་རྫས་ཀྱི་ཡིན་ན་འདི་ཚོ་དེང་སང་ལེ་བོ་ར་ཊོ་རི་ནང་ལ་ཁྲིད་ཡིན་ན་ད་གཅིག་ཁོ་གཅིག་བརྟག་དཔྱད་བྱེད་ཡོང་དུས་དཔེར་ན་མེ་ཏོག་གཅིག་གི་སྟེང་ལ་ཡང་རྫས་སྣ་ཁ་མི་འདྲ་བ་ཁོ་རང་ དཔེར་ན་རྫས་སྦྱོར་ཁོ་རང་བསམ་བློ་བཏང་པ་ཡིན་ན་20་ཚོ་དེ་འདྲའི་དབྱེ་བ་སེ་པ་རེཊ། སོ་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 དབྱེ་བ་ཕྱེ་ནས་ཕྱིར་འགྲོ་རྒྱུ་ཡོད་རེད། ཅ་ལག་ཡིན་ན་དེ་ཚོ་བཏང་ཡོང་དུས་རྡུལ་ཅན་ལ་མ་ཚོགས་ཏེ་གཅིག་གིས་གཅིག་རོགས་པ་བྱེད་དགོས། དེའི་རྫས་དེ་ཚོ་རྫས་སྦྱོར་རིག་པའི་བརྟག་དཔྱད་བྱེད་པའི་རྫས་དེ་ཚོ་གྲུབ་སྟངས་ལ་བལྟས་པ་ཡིན་ན་གཅིག་གིས་གཅིག་འགལ་བ་ཤ་སྟག་ཡོད་དེ་ནས་དེ་འདྲའི་གྲུབ་ཡོད། དེ་དང་། དེ་འདྲའི་བྱས་ནས་ཡང་བསམ་ས་མང་པོ་ཞིག་འདུག་ཟེར། ངས་ད་དེ་འདྲ་དུས་ཚོད་ཀྱི་ནང་ཡིན་ཙང་ཤེས་མཁན་མང་པོ་ཞིག་མི་འདུག་དེང་སང་འགྲོ་སྟངས་ཚོ་འདི་ཡག་པོ་ཧ་གོ་མེད་ལ། བསམ་བློ་བཏང་པ་ཡིན་ན་དེ་འདྲའི་རེད་དོ། དེ་ཡིན་དུས་ཨ་ནི་དཔེར་ན་ང་རང་ཚོའི་གཟུགས་པོ་འདིའི་ནང་ལོགས་ཡ་རྩ་བ་འདྲ་བོ་དེ་ཕ་མའི་ཁུ་ཁྲག་རེད་ཟེར་བཤད་ཀྱི་ཡོད་རེད་དེ། འདིའི་ནང་ལོགས་རྩ་བ་དེ་ད་DNA ཡིན་ན་ད་ང་ཚོ་རིགས་རྫས་ཕྲ་རབ་ཟེར་གྱི་འདུག་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་རིགས་རྫས་ཕྲ་རབ་ཀྱི་ནད་བྱེད་ཚུལ་དེ་ཚོ་དེ་གཅིག་བསམ་བློ་བཏང་པ་ཡིན་ན། ཁྱེད་རང་གི་ལུས་ག་རེ་བྱས་ནས་སྐྱེ་བ་རེད་ཟེར་དེ་ཡ་དེ་ཚོ་ལན་རྒྱུ་མཚན་ལ་རྒྱག་ཐུབ་ན་ཅིག་དཀའ་ལས་ཁག་པོ་ཡིན་ས་རེད། ལུས་འཇིག་པའི་ཚུལ་ནི་དུས་འཁོར་བསྡུས་རྒྱུད་ཀྱི་དོན་ཟབ་མོ་ནང་དོན་རེད། ད་ང་ཚོ་ལུས་འཇིག་པའི་རྒྱུ་ལ་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་ང་ཚོ་སྐྱེ་བ་དང་འཇིག་པ་ཟེར་དེ་ཡང་རྦད་དེ་ཨོ་པོ་ཟིཊ་རེད་པ། ད་བསམ་བློ་བཏང་པ་ཡིན་ན་ང་ཚོ་ལུས་ཤི་འགྲོ་ཡག་གི་ང་ཚོ་རྒས་ནས་ཨ་ནི་ནས་ནད་ཀྱིས་ཤི་འགྲོ་གི་རེད་ཟེར་ནས་འཇིག་པ་ཆེ་ཆུང་གི་རྒྱུ་གཞན་ལ་གཏོང་བསྡད་པའི་བཟོ་འདྲ་ཅིག་ཡོད་རེད་པ། སུ་ཡིན་ན། རེད་པ། ད་ཆུ་དེ་མར་ཤོར་བ་ཡིན་ན་ཁོ་ལག་པས་མར་ཤོར་བ་རེད། དཀར་ཡོལ་དེ་ཆག་པ་ཡིན་ན་ས་ལ་བརྡབས་ནས་བཅག་པ་རེད། ཡིན་དུས་ཁོ་འཇིག་པ་ཆེ་ཆུང་གི་རྒྱུ་གཞན་ལ་གཏོང་དགོས་པ། རྒྱུ་མཚན་དེ་བསམ་བློ་དེ་རེད་པ། ང་ཚོ་ཤི་འགྲོ་ཡག་དེ་ཡང་ད་རེད། ན་ནས་ཤི་གི་རེད། སྨན་གྱིས་མ་སྐྱོང་ནས་ཤི་གི་རེད་བསམ་ནས་ཡ་ལ་འདྲ་བོ་དང་པོ་ཕྱི་ལོགས་ལ་བཞག་གི་ཡོད་རེད། དངོས་ཡོད་གནས་ཚུལ་སྟེང་ནས་དེ་འདྲ་རེད་མི་འདུག་འཇིག་པ་ཆེ་ཆུང་གི་རྒྱུ་གཞན་ལ་གཏོང་དགོས་ཡག་ཡོད་རེད། རང་གྲུབ་བྱེད་ཀྱི་རྒྱུ་ཅིག་ཡོད་རེད། ཁོ་རང་གྲུབ་ཡག་གི་རྒྱུ་ཅིག་ཡོད་རེད། ཁོ་རང་གྲུབ་ཡག་རྒྱུ་ལ་མ་བརྟེན་པ་ནི་ང་ཚོ་སྐྱེ་ཡོད་མ་རེད་པ། རྒྱུ་མེད་པ་ལ་བརྟེན་ནས་གྲུབ་དེ་ནི་སུ་སྐྱེ་མི་འདུག་འཇིག་པ་ཆེ་ཆུང་གི་རྒྱུ་གཞན་ལ་གཏོང་མི་དགོས་ནས་ཁོ་རང་གྲུབ་ཡག་གི་རྒྱུ་ཡི་ངོ་བོ་ཉིད་དུ་རྒྱུ། ཁོ་རང་གྲུབ་ཡག་གི་རྒྱུ་དེ་འཇིག་པའི་ངོ་བོ་ཉིད་དུ་སྐྱེ་འདུག་དངོས་གནས་རེད་ད། དེ་ཆ་བཞག་ན་ང་ཚོ་ད་རབ་ཏུ་མི་རྟག་པ་དབྱར་ཁ་དགུན་ཁ་ལ་འགྱུར་འགྲོ་ཡ། གངས་རི་དེ་ཚོ་མར་བཞུར་ནས་རྫ་རི་ལ་ཆགས་འགྲོ་ཡ། ཨ་ནི་ནས་དཔེར་ན་དཔེ་ཆ་བཞག་ན་འདི་རེད་དོ། ང་རྡ་རམ་ས་ལ་ལ་ཡ་ལོ་རྡ་རམ་ས་ལ་ལ་འགྲོ་ནས་ད་ལོ་20་ག་ཚོད་ཙམ་སྐྱེལ་དགོས་རེད། དེ་ཚོ་མཚམས་མཚམས་དུ་ཡོང་གི་ཡོད་རེད། མི་ཁ་ཤས་དེ་དུས་མཚམས་མཚམས་ཡོང་མཁན་དེ་ཚོ་མ་ཐུག་ནས་ཁ་སང་ཐུག་པ་དེ་ཚོ་དེ་རེད་དོ། རྒན་གོག་འདྲ་བོ་དེ་རེད་བསྡད་བཞག་ཡ་མཚན་པོ་རེད་ཅེས་ར། དེ་ཚོ་ཕོ་གསར་ཡིན་མདོག་ཁ་པོ་ཚོ་སྐད་ཆ་བཤད། ཨ་ནི་རྒན་གོག་སོང་ཁྱེད་རང་ཡིན་པས་ལབ་དུས་ཡིན་ཟེར་ལབ། དེ་ཚོ་ཨོ་དེ་གར་བརྟེན་དེ་ནས་འབྱོར་ཡོང་བ། ད་ལོ་20་ཐམ་ནས་ག་ལེ་ག་ལེ་ག་ལེ་འདུག་སེ་བྱས་ནས་འབྱོར་ཕྱིན་པ་རེད་པ། དེ་ཡིན་དུས་བྱས་ཙང་ཁོ་རང་སྐྱེ་བྱེད་ཀྱི་རྒྱུ་ཁོ་རང་འཇིག་པའི་ངོ་བོ་ཉིད་དུ་གྲུབ་བསྡད་པ་དེ་འདྲ་རེད་པ། དེ་ཡིན་དུས་བྱས་ཙང་ད་འདི་ཚོ་དུས་འཁོར་བསྡུས་རྒྱུད་ནི་རགས་པ་ཙམ་གྱིས་གསུང་གི་ཡོད་རེད། དཔེར་ན་ང་ཚོ་ད་འདིའི་གསུང་སྟངས་འདི་ཏོག་ཙམ་ད་གསུང་སྟངས་འདི་ག་ག་གཅིག་པ་ད་ཡོད་བསམ་པ་རེད། དཔེ་ཅན་ད་སྟབས་བདེ་པོ་ཅན་མགོ་འཇགས་ཡག་ཆེད་དུ་འདྲ་དེ་རེད་པ། ང་ཚོ་སྐྱེས་པ་ནས་བྱས་ནས་ད་སྐྱེས་པ་ནས་ཟེར་ད་ཨ་མ་གི་ད་མངལ་ནས་མར་ཐོན་ཚར་བ་ནས་བྱས་ནས་རེད་པ། དེའི་སྐད་ཅིག་ཕྱི་མ་ནས་བྱས་ནས་ཡང་དེ་ད་ང་ཚོ་གཟུགས་པོ་ཆུང་ཆུང་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཉི་མ་རེ་རེ་ལ་ཡང་རྩ་28་ནས་ཅིག་གསར་པ་སྐྱེ་གི་ཡོད་གསུངས་སོང་། རེད་པ། ཨ་ནི། སྐྱེས་པ་དང་ལྷན་ཅིག་ཏུ་ཡང་རྩ་གཉིས་རེ་ནས་གསུམ་རེ་ནས་ཅིག་འགག་འགྲོ་གསུངས་པ། ད་དེ་འདྲའི་དེ་འདྲའི་བྱས་ནས་ཡར་སྐྱེ་གི་སྐྱེ་གི་འགྲོ་དུས། ལོ་16་གི་བར་དུ་ཨ་ནི་ཉི་མ་རེ་རེ་ལ་ཡང་རྩ་མང་རུ་མང་རུ་སྐྱེ་གི་ཡོད་རེད། དེ་བྱས་ནས་ངེད་ཚོ་གཟུགས་པོ་དེ་ཚོ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་དང་ལྷན་ཅིག་ཏུ་ཉུང་རུ་ཉུང་རུ་ཡང་དེ་ནས་སྐྱེས་པ་དེ་ཚོ་ན་ནི་ཇི་ཙམ་སྐྱེས་པ་ཐམས་ཅད་གནས་ཐུབ་ཡོད། ཡང་ཁ་ཤས་འགག་འགྲོ་གི་ཡོད་རེད། ད་ལོ་16་17་ཟེར་ནས་བྱས་ནས་ཨ་ནི་སྐྱེ་བའི་གི་མཚམས་དེ་ཕྱིན་ནས་རེད་པ། ད་འཇིག་ཡག་གི་འགོ་ཚུགས། འོ་དེ་བྱས་ཡོང་དུས་ངས་ད་ཅི་ཞུས་པ་ནང་བཞིན་རེད། ལོ་20་30་གི་སྔོན་ལ་ཡང་ཐུག་མཁན་གྱི་ཕོ་གསར་དང་མོ་གསར་སྙིང་རྗེ་མོ་རེད་པ། ད་ཁ་སང་དེ་རིང་ཐུག་དུས་རྒན་གོག་ཞེད་སྣང་ཚ་པོ་ཆགས་བསྡད་ཡག་དེ་ཁོ་འདུག་བྱས་ནས་ཉི་མ་རེ་རེ་བཞིན་དུ་རྩ་དེ་མར་འཇིག་ནས་དེ་བྱུང་བ་རེད་པ། དེ་འཇིག་པ་ཆེ་ཆུང་གི་རྒྱུ་གཞན་ལ་བཏང་ཡོད་རེད། རང་གྲུབ་བྱེད་ཀྱི་རྒྱུ་ཁོ་རང་གིས་འཇིག་བྱེད་པ་རེད་པ། འོ་བྱས་ཙང་འོ་དེ་བཞིན་དུ་བྱས་ཙང་ང་ཚོ་འོ་དེ་འདྲའི་གི་སྟེང་ནས་ཡང་ཁྱེད་རང་གི་ལུས་ག་འདྲ་བྱས་ནས་འཇིག་འགྲོ་རེད་ཟེར་ད་ཅིག་དྲིས་རེད་པ། རེད་པ། ཨ་ནི་ག་འདྲ་ཞིག་ཆགས་ཏེ་ནུས་པ་དེ་ཚོ་གང་ག་དགྲ་ཡིན་ན་ག་འདྲ་ཆགས་ཆགས་ནས་བསྡད་ཀྱི་ཡོད་ན་ཨ་ནི་ག་འདྲ་ཞིག་འཇིག་ཤེས་ཀྱི་རེད་ཟེར་སྐད་ཆ་དེ་དྲིས་རེད་པ་ད། འོ་ད་དེ་ཚོ་གི་ལན་དེ་འདྲ་བྱས་ནས་རྒྱག་དགོས་རེད། རྒྱག་དགོས་རེད་ཞུ་གི་མ་རེད། ད་འདི་ཞུ་ཡ་དེ་ཚོ་གང་ཟེར་རིགས་གཅིག་སྒོ་ཙམ་ཅིག་རེད་པ། ད་སྤྱིར་བཏང་ཁོ་རང་བྱུང་མྱོང་མ་རེད་དེ་ནི། ཟབ་མོ་ནང་དོན་ནས་དེ་འདྲ་ཞིག་གསུངས་བཞག་སྐྱེས་ནས་ལོ་བརྒྱའི་བར་དུ་ནི། ཐམས་ཅད་སྐྱེད་པར་བྱེད་པ་སྟེ། དེ་ནི་ཞག་རེ་རྩ་གཉིས་གཉིས་ནུས་པ་སྐུམ་པར་བྱེད་པ་སྟེ། སྐྱེས་ནས་ལོ་གཉིས་ནི་ཨ་ནི་ལུས་རེ་ལུས་ནས་རྩ་གཉིས་རེ་གཉིས་རེ་གཉིས་རེ་མར་ཉུང་དུ་སོང་ཙང་ལོ་བརྒྱར་སྟོང་ཕྲག་70་ནི་སྡུད་པ་རགས་ཀྱི་རིམ་པའོ། ལོ་མི་གཅིག་སྐྱེས་ནས་ལོ་100་ཐུབ་པའི་དབང་དུ་བཏང་ནས་ཨ་ནི་ད་སྐྱེས་ནས་ལོ་གཉིས་པ་ནས་བྱས་ནས་མར་ཉི་མ་རེ་རེ་རྩ་གཉིས་རེ་གཉིས་རེ་མར་སྐམ་ཕྱིན་པ་ཡིན་ན་ཨ་ནི་ལོ་རྩ་སྟོང་ཕྲག་72་ཟེར་བ་མི་རང་ཚོ་བཤད་སྟངས་རེད་དེ། འགྲོ་སྟངས་རེད་དེ། བཤད་སྟངས་རེད་དེ། ད་སྤྱིར་བཏང་རགས་པ་རེད། ད་དེ་ཚོ་ལོ་100་ནང་ལ་གང་ག་ཚར་འགྲོ་གི་རེད་གསུངས། བྱས་ཙང་ད་དེ་ཚོ་རགས་པ་རེད། ད་ཅི་ཞིབ་ཕྲ་ད་ང་ཚོ་ཞུ་ལོང་ཡོད་མ་རེད། མགོ་ཡི་ངའི་མགོ་ཡག་པོ་ཚུགས། ཞེས་གསུངས་པ་དང་ལུས་ཀྱི་རྩ་ཁམས་རིམ་བཞིན་ཉམས་ནས་མཐར་འབྱུང་འགྱུར་གྱི་རི་རབ་འཇིག་ཏུ་མཚུངས་ཕྱི་སྣོད་ཀྱི་འཇིག་རྟེན་གྱི་འབྱུང་བ་ནི་གཅིག་དང་གཅིག་གི་རྗེས་ནས་འཇིག་པ་དང་འདྲ་བའོ་གསུངས་ཡོད་རེད། དེང་སང་འཛམ་གླིང་གི་དྲོ་ཚད་མེད་པའི་སྲིད་པའི་འཁྱགས་རོམ་སོགས་ཆུ་ཁམས་རྣམས་འགྱུར་བས་འབྱུང་བ་གཞན་རྣམས་འགྱུར་བ་ཐེབས་ཚུལ་དུ་བྱེད་པ་དང་། ད་འདི་ང་ཚོ་ལུས་ཀྱི་གྲུབ་སྟངས་དང་མིའི་གི་གྲུབ་སྟངས་དེ་ཚོ་ཅིག་ད་གཉེན་པོ་གི་ནད་སེལ་ཚུལ་དེ་བསམ་བློ་བཏང་ཡིན་ན། ད་འདི་བསམ་བློ་བཏང་དགོས་ཡ་དེ་རེད་པ། གཉེན་པོ་གི་ནད་སེལ་ཚུལ། གཉེན་པོ་གི་ནད་དེ་ལ་ཕན། དཔེ་ཆ་ཞིག་ཏུ་ང་ཚོ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་རེད་པ། ད་ང་ཚོ་ཉིན་ཞག་རེ་རེ་བྱས་ནས་བསྡད་བཞག་རེད་མ་གཏོགས་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་གཉེན་པོ་དེ་གི་ནད་ལ་ཕན་གི་རེད་ཟེར་ལབ་ད་ཅིག་མ་རེད་པ། ད་ནད་ལ་ཕན་གི་རེད་ཟེར་ནད་གནོད་གི་རེད་ཟེར་དོན་དག་གཅིག་པ་རེད་པ། དེ་ཡིན་དུས་དེ་གི་ལུས་ལ། ལུས་རྟེན་འབྱུང་བ་རེད་པ། ནད་རྟེན་འབྱུང་བ་རེད་པ། གཉེན་པོ་རྟེན་འབྱུང་བ་ཡིན་ན་ག་དེ་ནས་ལུས་ལ་གནོད་ཡོང་བ་རེད་ཟེར། ད་སྐད་ཆ་དེ་དེ་རེད་པ། ད་འདི་ལ་སྟབས་བདེ་པོ་ལ་ཅིག་ཞུས་ཡོད། ཟས་སྨན་དང་ཟས་སུ་སྤྱོད་པའི་རྫས་རྩ་བ་དང་འབྲས་བུ་སོགས་ནི་འབྱུང་བ་ཆེན་པོ་ལས་གྲུབ་པའི། ད་ད་ལྟ་ང་ཚོ་ཕར་བལྟ་བསྡད་ཡག་གི་ཟས་དེ་སྨན་ལ་སྤྱོད་བསྡད་ཡག་དེ་ཚོ་ཁ་ཤས་ནི་འབྲས་བུ་རེད་རེད་པ། ད་ཀུ་ཤུ་དང་ཅིག་ཟས་རེད། ཨ་ནི་ཡུང་མ་དང་ལག་ཤུ་དེ་ཅིག་ཟས་བསྡད་ཡག་དེ་ཚོ་ནི་རྩ་བ། ད་ད་ལྟ་རྩ་བ་དང་ལོ་མ་ལས་སྤྱོད་པ་ཤ་སྟག་རེད་པ། ཨ་ནི་དེ་ཚོ་ཐམས་ཅད་ནི་ད་འབྱུང་བ་ལྔ་ལས་སྐྱེས་པ་ཤ་སྟག་རེད། ཨ་ནི་འབྱུང་བ་དེ་ཚོ་གི་ནུས་པ་ཤེས་ཡོང་དུས་དེ་ཚོ་ནུས་པ་17ཟེར་ནས་ཤེས་འདུག་བ། ཡོན་ཏན་བརྒྱད་ཟེར་ནས་ཤེས་འདུག་བ། ད་འགའ་འདྲ་མི་འདྲ་ཅན་ཤེས་འདུག་བ། དེ་ཅི་ཡིན་དུས་བྱས་ཙང་ནུས་པ་བརྒྱད། ནུས་པ་བརྒྱད་དཔེར་ན་ང་ཚོ་བཤད་རྒྱུད་ནང་ནས་བསམ་བློ་བཏང་ན་རེད་ཅེས་བྱས་པ་ཡིན་ན་ནུས་པ་17ཤེས་ཡོད་རེད། ཁ་ཚ་ཡོན་ཏན་17ཤེས་ཡོད་རེད། ནུས་པ་བརྒྱད་ཤེས་ཡོད་རེད། སྟོབས་གཉིས་ཤེས་ཡོད་རེད། དེ་ཚོ་སྤྱིར་བཏང་ནས་ད་དོན་དག་སྙིང་པོ་རབ་དང་དེ་རེད་པ། བཤད་རྒྱུད་ནང་ལ་ཚིག་ཁོ་རང་གསུང་གི་ཡོད་པ། ད་ག་ད་དེའི་ནང་ལ་ཡང་གཞན་གྱི་འདོད་པ་བཀོད་པ། གཞན་གྱི་འདོད་པ་ཤ་སྟག་བཀོད་གནང་ཡོད་པ། ཨ་ནི་སྔོན་གྱི་དྲང་སྲོང་ཁ་ཤས་ཀྱིས་ནུས་པ་བརྒྱད་གསུངས་ཡོད། སྔོན་གྱི་དྲང་སྲོང་ཁ་ཤས་ཀྱིས་ཡོན་ཏན་17གསུངས་ཡོད། བྱས་ཙང་གཞན་གྱི་འདོད་པ་དེ་དོན་ཟིན་པ་གསུངས་ཡོད་པ། དོན་དུ་ནུས་པ་དང་ཡོན་ཏན་གཉིས་པོ་དེ་རྫས་གཅིག་གི་ངོ་བོ་ལ་གྲུབ་སྟེ་ཡོད་རེད་མ་གཏོགས་ནུས་པ་ཡོད་མཁན་གྱི་རྫས་གཅིག་ཡོན་ཏན་ཡོད་མཁན་གྱི་རྫས་ཐ་དད་པ་གཉིས་ཁྱེར་ཡོང་ཡ་ཡོད་མ་རེད་པ། དེ་ཡིན་པ་ཡིན་དུས་གཏོགས་ས་གཏོགས་ཕྱོགས་ཀྱི་ཨ་ནི་ཡོན་ཏན་དང་རྫས། ཡོན་ཏན་དང་ནུས་པ་ཟེར་ནས་ཐ་སྙད་བཞག་པ་རེད་མ་གཏོགས། ནུས་པ་ཞུགས་བསྡད་ན་ཡོན་ཏན་མེད་བསྡད་མཁན་གྱི་ཤེས་བྱ་ལ་སྲིད་མ་རེད། འོ་དེ་བྱས་ཡོང་དུས་བྱས་ཙང་དེ་ཚོ་དངོས་པོའི་གནས་ཚུལ་ཁོ་ར་དེ་འདྲ་རེད་པ། དེ་ལ་སྟོབས་ཟེར་གྱི་ཡོད་རེད་ད། སྟོབས་མེད་ཅི་ཡང་བྱེད་མ་ཡིན་ཟེར་དུས་དཔེར་ན་ནུས་པ་ཡིན་ན་འདྲ། ཡོན་ཏན་ཡིན་ན་འདྲ། གལ་ཏེ་དེ་ལ་སྟོབས་མེད་པ་ཡིན་ན། ལས་ཀ་ཅི་ཡང་བྱེད་ཀྱི་མ་རེད། དཔེར་ན་ནུས་པ་ཟེར་དེ་ཡང་ག་རེ་ལ་སྦྱར་བ་རེད་ཟེར་ན་རང་གི་མི་མཐུན་པའི་ཕྱོགས། རང་གི་མཚན་ཉིད་དེ་རང་གི་མི་མཐུན་པའི་ཕྱོགས་འཇོམས་པའི་དབང་དུ་བྱས་ནས་ནུས་པ་བཞག་པ་རེད། ཁོ་ལ་སྟོབས་མེད་པ་ཡིན་ན་རང་གི་མི་མཐུན་པའི་ཕྱོགས་དེ་གིས་འཇོམས་ཐུབ་ཡ་འཇོམས་སྲིད་ཀྱི་མ་རེད། ཡོན་ཏན་ཟེར་དེ་ཡང་རང་གི་མཐུན་པའི་ཡོན་ཏན། རང་གི་མཐུན་པའི་ཕྱོགས་དེ་རྒྱས་པ་ལ་བརྟེན། དཔེ་ཆ་བཞག་ན་ཚ་གྲང་གཉིས་ཀྱི་ཐོག་ལ་ཆ་བཞག་ན་ཚོ། སྨན་དང་ཟས་ག་རེ་ཡིན་པ་ཡིན་ན་ཁོ་ལ་ཡོན་ཏན་ཟེར་ངོས་ནས་བལྟས་པ་ཡིན་ན་ཁོ་ལ་དྲུག་ཅིག་ལ་ཆ་བཞག་པ་ཡིན་ན། དྲུག་ཅིག་ལ་ཆ་བཞག་པ་ཡིན་ན་སྟོབས་དང་ཡོན་ཏན་གཉིས་ཆ་ལ་ནུས་པ་དང་ཡོན་ཏན་གཉིས་ཆ་ལ་ཡོད། ཡོན་ཏན་ག་རེ་ཅིག་ལ་ཡོད་ཟེར་ན་ཁོ་རང་གི་དྲུག་རྒྱས་ཡག་གི་ཡོན་ཏན་དེ་ཡོད། ཁོ་རང་གི་མཐུན་ཕྱོགས་ཀྱི་དྲུག་རྒྱས་ཡོང་དེ་ལ་ཡོན་ཏན་ཟེར་ནས་བཞག་ཁོ་རང་གི་མི་མཐུན་པའི་ཕྱོགས་སེལ་བ་དེ་འཇོམས་འགྲོ། དེ་གཅིག་མི་ནན་གར་གྱི་སྒོ་ནས་རེད་པ། ད་ང་ཚོ་དཔེ་འཇོམས་ལུགས་འཇོམས་སྟངས་དེ་ཡང་རྒྱུ་རྐྱེན་རང་གིས་བཤད་པ་ཡིན་ན་དེ་གཅིག་མི་ནན་གར་གྱི་སྒོ་ནས་འཇོམས་འགྲོ། དེ་འཇོམས་པ་ལ་ཁོ་རང་གི་མི་མཐུན་པའི་ཕྱོགས་འཇོམས་པ་ལ་བརྟེན་ནས་ཨ་ནི་ནས་ནུས་པ་ཟེར་ནས་བཤད་པ་རེད་པ། ད་གལ་ཏེ་དེ་འདྲའི་གི་ཡ་དྲུག་གི་དངོས་པོ་དེ་ལ་གལ་ཏེ་སྟོབས་ཟེར་དེ་ཡ་དེ་མེད་པ་ཡིན་ན་སྟོབས་མེད་ཅི་ཡང་བྱེད་མ་ཡིན་ཟེར། ཨ་ནི་རང་གི་མཐུན་ཕྱོགས་ཀྱི་ཡོན་ཏན་རྒྱས་ཡ་དེ་མི་མཐུན་པའི་ཕྱོགས་སེལ་ཡ་ལས་ཀ་ཅི་ཡང་བྱེད་ཀྱི་མ་རེད་གསུངས་རེད། ཨོ་དེ་ཡིན་ན་སྟོབས་ཟེར་དེ་ཡ་ད་ཨོ་དེ་འདྲ་རེད་འདུག་བ། དེ་ཡིན་དུས་བྱས་ཙང་ད་དོན་དག་སྙིང་པོ་ར་བ་དེ་མི་མཐུན་པའི་ཕྱོགས་ཟས་དང་སྨན་གྱི་ཚོགས་ཀྱི་བཅུད་དགོས་ཡག་གི་ཅ་ལག་དེ་ཚོ་དེ་འདྲའི་གི་ད་ནུས་སྟོབས་ཡོན་ཏན་གསུམ་མེད་མཁན་གྱི་ད་ཅ་ལག་ཅི་ཡང་ད་ང་ཚོ་ཟ་ཡག་ཡོད་མ་རེད། གོན་ཡག་ཡོད་མ་རེད། དེ་ཡིན་དུས་དོན་དུ་ད་འབྱུང་བ་དེ་འབྱུང་འགྱུར་གྱི་རྫས་སུ་བྱེད་པ་དེ་ལུས་ཀྱི་འབྱུང་བ་ལབ་ཡིན་ན་འདྲ། སྣོད་བཅུད་ལབ་ཡིན་ན་འདྲ། རང་གི་མཚན་ཉིད་མཐུན་པ་དེ་ཕལ་ཆེར། འོ་རེད། ད་དེ་ད་ལྟ་ཞུས་ཚར་བ་རེད་ཟེར། ད་དེ་ལབ་དགོས་མི་འདུག་སྟོབས་མེད་ཅི་ཡང་བྱེད་མ་ཡིན་ཟེར། རང་གི་མཚན་ཉིད་དེ་མི་མཐུན་པ་འཇོམས་པ་མཐུན་པ་རྒྱས་མཐུན་པ་རྒྱས་པའམ་མཐུན་པ་སོགས་བྱེད་པ་སྟོབས་ཞེས་བྱ་ཞིང་། དེ་མེད་ན་སྨན་གྱི་བྱ་བ་ཅི་ཡང་མི་འབྱུང་གསུངས་པས། ད་དེ་བྱས་རེད་པ། ད་ཡང་བསྐྱར་ཞུ་མི་དགོས་པ་བྱས། བྱས་ཙང་དེ་མེད་ན་སྨན་གྱི་བྱ་བ་ལ་ཅི་ཡང་མི་བྱེད་པར་གསུངས་པས། ད་དེ་སྨན་ལ་བཀོལ་བའི་རྫས་རྣམས་ད་ང་ཚོ་དེ་རེད་པ། སྨན་དེ་ལ་ཡ་ཀོ་ལི་ཊི་ཚང་གི་འདུག་མི་འདུག་ཟེར་དེ་ཡ་དེ་དཔེ་ཆ་བཞག་ན། ཨ་རོ་གི་བཟོ་ལ་ཆ་བཞག་ན་དབྱིབས་དང་ཁ་དོག་དང་མ་རིག་པ་ལ་སོགས་དེ་འདྲའི་གཏམ་གཏན་ཁོ་ཀོ་ལི་ཊི་རོགས་ཀྱི་ཚང་ཡོད་རེད། ད་ཡིན་ན་ང་ཚོས་བསམ་བློ་བཏང་ཡོང་དུས་དེ་ལ་ཡ་ཡན་ལག་བརྒྱད། ཡན་ལག་བརྒྱད་ཚང་དགོས་རེད་ཟེར། སྐྱེ་ས་སྐྱེ་དང་དུས་སུ་གཏུབ་པ་དང་ཟེར་དེ་ད་སྟོབས་ཀྱི་ཁྱད་པར་ཡོང་གི་ཡོད་རེད། འོ་ད་དེ་ང་ཚོ་གནད་འགག་ཆེན་པོ་ཆགས་ཡོད་རེད། སྨན་ནི་བསྐོལ་བའི་རྫས་རྣམས་སྐྱེ་ས་དང་སྐྱེ་བ་ལ་སོགས་ཡན་ལག་བརྒྱད་ལྡན་ལ་རྩིས་སུ་བྱེད་པའང་འདི་ལ་ཐུག་པ་ཡིན་ཏེ་ཟེར་བ་ད། སྐྱེ་ས་ལ་སྐྱེ་དུས་སུ་ཐོན་ཟེར་དེ་ད་ཁོ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་རེད། དེ་འདི་ལ་ཐུག་ཟེར་དུས་སྟོབས་ལ་གནད་འགག་ཐུག་གི་ཡོད་རེད། གཞན་ཁ་དོག་དང་དྲི་དང་རོ་དང་གཅིག་ཟེར་ཏེ་ཁོ་ལ་བརྟེན་ནས་ཁྱད་པར་ཆེན་པོ་ཆེན་པོ་དུ་འགྲོ་གི་ཡོད་རེད་དེ། ཁ་དོག་དང་དྲི་དང་རོ་གཅིག་པོ་གི་རྗེས་སུ་འགྲོ་གི་ཡོད་རེད། འོ་དེ་ཅན་ཡིན་དུས། དེ་ལྟར་རྟེན་གྱི་ནུས། ཡན་ལག་བརྒྱད་ལྡན་དུ་རྩིས་སུ་བྱེད་པ་འདི་ལ་ཐུག་པ་ཡིན། དེ་ལའང་རྟེན་གྱི་འབྱུང་བའི་ནུས་པ་དང་རོ་ཡི་ནུས་པ་དང་ཞུ་རྗེས་ཀྱི་ནུས་པ་དང་རྫས་བཅས་ཀྱི་བྱེད་པ་མཐའ་ཡས་པ་ནི་ཐམས་ཅད་ཀྱི་ད། ཤེས་ཐུབ་ཡག་ཁོ་རང་ཡོད་མ་རེད་བ། དེ་ལ་ཞུ་རྗེས་ཀྱི་རྫས་དེ་དག་ངོ་བོ་དང་རང་བཞིན་གཞན་དུ་འགྱུར་བ་ལ་བྱ་ཞིང་། ད་ཞུ་རྗེས་ཟེར་དེ་ད་མ་གཞི་ད་དུས་ཚོད་སུ་ཁེལ་མི་འདུག་ཤེས་དགོས་ཡ་མི་འདུག་ཞུ་རྗེས་དེ་ང་ཚོ་དུག་གི་སྨན་གཞུང་ནང་ལ་ཞུ་རྗེས་དེ་ཚོ་དེ་འདྲའི་ཅིག་གསུངས་འདུག་སྐྱོ་པོ་འདྲ་དེ་རེད་མི་འདུག་ལྡོག་པ་གང་ར་ཅིག་ཁེལ་མི་འདུག་དེ་ཡིན་དུས་བྱས་ཙང་ལྷན་རྒྱས་ཚོ་སློབ་སྦྱོང་ཡག་པོ་ཡོད་མཁན་དེ་ཚོ་གིས་ཞུ་རྗེས་ཀྱི་གནད་འགག་དེ་ཚོ་ད་དུང་རྩད་གཅོད་བཏང་དགོས་ཡ་དེ་འདྲའི་མང་པོ་ཡོད་ས་བསམ་བསམ་རེད་འདུག་དེ་ཡིན་དུས་སྤྱིར་བཏང་ད་ཞུ་ཟེར་དེ་ཡ་དེ་རྫས་ཁོ་རང་གི་ངོ་བོ་རྣམ་པ་གཞན་དུ་འགྱུར་འགྲོ་མཁན་ཅིག་ལ་ཞུ་ཟེར་གི་ཡོད་རེད་བ། དཔེར་ན་ང་ཚོ་ཁ་ལག་གང་ཟེར་བ་དེ་མལ་གྲོ་གསུམ་ཟེར་དུས་ཁོག་ནང་ལ་མར་སླེབས་ཡོང་དུས་ཁོག་ནང་ལ་རྫས་གཞན་པ་དེ་འགྱུར་འདྲེས་འགྲོ་གི་ཡོད་རེད། དེ་དུས་ཁོ་རང་རྫས་ཀྱི་ངོ་བོ་གཞན་དག་ནས་འགྱུར་འགྲོ་གི་ཡོད་རེད། དེ་ནས་མར་སྐྱེས་འགྲོ་དུས་རྒྱུ་མ་ལ་སོགས་པ་ནང་ལ་སླེབས་འགྲོ་དུས་རྫས་ཀྱི་ངོ་བོ་གཞན་པ་ཅན་ལ་འགྱུར་འགྲོ་གི་ཡོད་རེད། འོ་འདུག་སེ་བྱས་ནས་ཡར་འགྱུར་འགྲོ་མཁན་དེ་ལ་ཞུ་རྗེས་ཟེར་གི་ཡོད་རེད་བ། ཞུ་ཟེར་དགོས་རེད་དེ་ལ། ད་རྗེས་ཟེར་དུས་དེའི་བྱེད་ལས་དེ་ལ་ཟེར་གི་ཡོད་རེད། དེ་ལ་བྱེད་ལས་ཐ་མའི་བྱེད་ལས་ཁོ་དཔེར་ན་འདྲ་པོ་གཅིག་མ་གཏོགས་མེད་བསྡད་པ་མ་རེད། གནས་སྐབས་གནས་སྐབས་ལ་སོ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 ་རྫས་ཡོད་པ་ཡིན་ན་རྫས་ཀྱི་བྱེད་པ་ཡོད་རེད། དེ་ལ་ང་ཚོས་གཞུང་དེ་ཚོའི་ནང་ནས་རྫས་ཀྱི་བྱེད་པ་དེ་ཚོ་དེ་ཞིབ་ཕྲ་མེད་པ་བཟོ་འདྲ་ཞིག་འདུག་བ། འོ་དེ་ཡིན་དུས་བྱས་ཙང་ཀ་འདི་ཚོ་ལ་བརྟེན་ནས་ཨ་ནི། འོ་ད་འདི་ཚོ་གནད་འགག་ཆེན་པོ་ཡོད། འདི་ཚོ་མང་པོ་ད་དུང་སློབ་སྦྱོང་མང་པོ་བྱེད་དགོས་ཡ་ད། གཞུང་ལུགས་གཞན་དག་ནི་ད་འདི་ཚོ་སློབ་སྦྱོང་བྱས་ནས་ཡང་ཁ་སྐོང་དང་མ་སོགས་བྱེད་དགོས་ཡ་མང་པོ་ཡོད་ས་རེད་བསམ་ས་རེད། དེ་ལྟར་འགྱུར་བྱེད་དེ་རྫས་དང་ནུས་པ་ལས་མལ་གྲོ་ཞེས་བྱ་ཞིང་། ད་དེ་འདྲའི་གི་ཡང་འགྱུར་བ་བཏང་མཁན་གྱི་ཅ་ལག་དེ་ལ་མལ་གྲོ་ཟེར་གྱི་ཡོད། ད་མལ་གྲོ་ཞེས་བྱ་ཞིང་། འབྲས་དང་རྩམ་པ་ལ་སོགས་པ་ཟས་དང་སྨན་དུ་སྤྱོད་པ་ལ་ཕོ་བའི་མལ་གྲོ་དང་། ནུས་ཟུངས་སོ་སོའི་མལ་གྲོ་ཞེས་པ་དང་། ད་མ་གཞི་དེ་འདྲའི་བསམ་གཏན་ནས་ཡོད་ཀྱི་མ་རེད། དེ་ཚོ་ཕོ་བ་ནང་ལ་མལ་གྲོ་ཡོད་རེད། མལ་གྲོ་ག་ཚོད་ཡོད་རེད་ཟེར་དུས་ཕོ་བ་ནང་ལ་མལ་གྲོ་ཡོད་རེད་བ་ཟེར་ལབ་ནས་དེ་བཞག་པ་ཡིན་ན་ཞབས་འདྲེན་རེད་བ། དེ་ཚོ་ལུས་ཟུངས་བདུན་དྲི་མ་གསུམ་ཉེས་པ་གསུམ་ཡོད་ཚད་ལ་མལ་གྲོ་ཡོད་གསུངས་དགོས་རེད། ཡོད་རེད་བ། ད་ཡོད་རེད་བ། ཁྲག་ལ་ཡོད་པའི་རྫས་མལ་གྲོ་གི་ཁྲག་རྩ་ལ་སླེབས་ཡོང་མཁན་གྱི་དེ་ཚོ་22ཅིག་ཁོ་རང་གི་དྭངས་མ་དེ་གི་ཡང་ལས་ཀ་གཞན་པ་དེ་བྱེད་དགོས་རེད། ཁྲག་ལ་མལ་གྲོ་མེད་ན་ཕོ་བ་གི་མལ་གྲོ་ཁོ་རང་ག་འདྲ་བྱེད་དགོས། ཕོ་བ་གི་མལ་གྲོ། བྱས་ཙང་ད་དེ་ཚོ་མང་པོ་མཁྱེན་དགོས་ཡ་ཡོད་རེད། འབྲས་དང་རྩམ་པ་ལ་སོགས་པ་ཟས་དང་སྨན་དུ་སྤྱོད་པ་ནི་ཕོ་བའི་མལ་གྲོ་དང་ནུས་ཟུངས་སོ་སོའི་མལ་གྲོ་གྱིས་བསྒྱུར་ནས་ཁྲག་ལ་སོགས་པ་ནུས་ཟུངས་སོ་སོ་ལ་འགྱུར་བ་ལ་ཞུ་བ་ཞེས་བྱ་སྟེ་རེད་བ། ཞུ་ཟེར་དེ་ཡང་དེ་ཁྲག་ཞུ་ཡ་ཡོད་རེད། རུས་པ་ཞུ་ཡ་ཡོད་རེད། བྱས་ཙང་ཁྲག་ཞུ་ནས་ཨ་ནི་ཁྲག་གི་རྙིང་པ་དེ་གི་གཅིག་བྱས་ཏེ་ཁྲག་གི་དྭངས་མ་དེ་གི་གཉིས་བྱས་ཏེ་ཟེར་ནས་བྲིས་འདུག་བ། མ་ཞུ་ན་ག་རེ་བྱེད་དགོས་རེད། དེ་ལ་ཞུ་དགོས་ཡོད་ན་ཞུ་བྱེད་ཀྱི་རྫས་ཅིག་དགོས་རེད། ཞུ་བྱེད་ཀྱི་དགོས་རེད། དེ་ལ་མལ་གྲོ་ཟེར་གི་ཡོད། འོ་ད་དེ་ཚོ་མཁྱེན་དགོས་ཡ་མང་པོ་འདུག་གསོ་རིག་གི་དོན་ནི་ཁྲག་ལ་སོགས་པ་ནུས་ཟུངས་སོ་སོ་ནས་འགྱུར་བ་ལ་ཞུ་བ་ཞེས་བྱ། ད་དེ་ཚོ་རགས་པ་རགས་པ་རེད་ལ། ད་དེ་ཚོ་ཤེས་དགོས་ཡ་མང་པོ་རེད། ད་དངོས་གནས་ད་སྨན་པ་ཟེར་ཡ་དེ་ང་ཚོ་སྨན་གཅིག་ཤེས་ཙམ་གྱིས་མི་འདུག་དངོས་གནས་གཅིག་ལབ་དགོས་ན་ད་དེ་ཚོ་ད་དུང་གཏིང་ཟབ་པོ་འགྲོ་ཡ་རེད། ད་བྱས་ན་ལྷག་པར་དུ་ད་དེང་སང་དུས་ཚོད་སོགས་འདྲ་མཁས་པ་ཚོ་གཅིག་བྲིས་ཡོང་དུས་ང་ཚོ་རྒྱུན་ནས་གཅིག་ཤེས་ཡོད་རེད་ད་ཟེར་ནས་གཅིག་ཚིག་འདྲ་པོ་ཆ་ཆ་ཆ་ལེ་ཉོ་ལེ་རེད་མར་སྐྱོར་བྱས་ནས་ཁོང་དེ་ག་རང་དེ་ཁྱེད་རང་ལབ་རྒྱུ་རེད། ངས་ག་ཅི་ནས་ཁེལ་ཡོད་རེད་བ། ད་དངོས་གནས་རིགས་པ་ཡང་དག་གི་ལམ་དུ་འགྲོ་དགོས་ཡོད་རེད་བ། བྱས་ཙང་དངོས་གནས་ཌོག་ཊར་བྱེད་ཟེར་ན་ད་དེ་འདྲའི་དགོས་རེད། ད་རེད་བ། ད་ཀམ་པོན་ཌར་ཟེར་བ་རེད། ཁོ་ད་ཊེག་ནི་ཤན་འདྲ་པོ་བྱས་ཙང་ད་ཅ་ལེ་ག་མི་གཞན་དག་ཀོན་སུ་མར་འདྲ་པོ་དེ་རེད་བ། མི་གཞན་དག་བཟོ་ཡོད་མེད་ཡོད་ཅེས་དུས་ཚོད་དུས་ཚོད་ཕར་གི་ཅ་ཅ་འོ་དེ་འདྲ་འདྲ་པོ་བྱས་ཙང་ན་དགོས་ཡག་གང་ཡོད་ན་ད་ལྟ་འདི་ཚོ། གསོ་རིག་གི་གཞུང་ནང་རྣམས་སུ་ཞུ་རྗེས་ཀྱི་རྣམ་གཞག་རྒྱས་པར་མི་འབྱུང་ནས་ད་ངས་ཞུ་ཡ་ནི་བློ་ལྡན་འདྲ་ཡོད་ན་སོ་སྐྱེ་དུ་ཁ་སྐོང་དགོས་པ་རྣམས། གཞན་ཡང་ད་སྤྱིར་བཏང་མེད། ད་ང་ཚོ་རྫས་དེ་ཚོ་ལ་ཡ་ད་ཡང་ང་ཚོ་ཤེས་དགོས་ཡ་ཞིག་པ་རྫས་ཁ་ཤས་ལ། བྱས་ཙང་རོ་དང་ཞུ་རྗེས་མ་ཡིན་པའི་ནུས་པ་ཡོད་པ། རོ་དང་ཞུ་རྗེས་མ་ཡིན་པའི་ནུས་པ་རེད་བ། རང་དུ་འཇིག་རྟེན་མ་ཡིན་པའི་ནུས་པ་མང་པོ་ཡོང་གི། དེ་ལ་ནུས་པ་བརྒྱད་ཟེར་ན་འདྲ་ཇི་ལྟར་ཡོང་འདྲ། སྨོན་ལམ་གྱི་ནུས་པ། རྟེན་འབྲེལ་གྱི་ནུས་པ། རྟེན་འབྲེལ་གྱི་ནུས་པ། དྲིན་གྱི་ནུས་པ། ཁ་དོག་གི་ནུས་པ། ད་ཇི་ལྟར་དེ་ཚོ་ཡོད་མ་རེད་ཟེར་ལབ་ཐུབ་ཡག་སྐོར་ཡོད་མ་རེད། དེ་ཚོ་དེང་སང་གི་རྫས་སྦྱོར་གྱི་བརྟག་དཔྱད་བྱས་ཡོང་དུས། ད་མེད། དཔེ་ཆ་བཞག་ན། ད་ལྟ་ང་ཚོ་ཁམ་བུ་སྟར་ག་ཡོད་རེད་པ། སྟར་ག་དེ་ཁོ་དོག་པ་དེ་མི་དངོས་གནས་ཀླད་པའི་བཟོ་ལྟ་རེད་པ། ད་ཁོ་དེ་ལ་བརྟེན་ནས་ཡག་པོ་ཚན་རིག་པ་ཚོ་ད་ཚན་རིག་པ་ཟེར་དེ་ཡང་ཁོ་གཅིག་ཚད་ཡང་ལྡན་གི་ཡོད་རེད་པ་ཁོ། གཅིག་ཚད་དེ་ཁོ་ཚོ་དེ་ནང་ནས་ཡང་དེ་ཚོ་ད་བརྟག་དཔྱད་དེའི་སྡོམ་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་བྱེད་ཡོང་དུས་ཨ་ནི་ཁོ་རང་གི་རྫས་ཀྱི་གྲུབ་ཆ་ཅིག་ཀླད་པར་ཕན་ཡང་འདུག་ཟེར་ནས་གཏན་འབེབས་བྱེད་དགོས་ཤེས་དགོས་གྲུབ་དོན་གསལ་ཤོས་རེད། ད་དེ་ཚོ་སྐྱེ་བྱེད་ཀྱི་རྒྱུ་ཁོ་རང་རང་ད་དངོས་གནས་བྱས་ན། རྩ་བ་དང་ཕ་ཐུག་ནས་སྐྱེ་བྱེད་རྒྱུ་ཅིག་ལ་ཐུག་ད་ཐུག་གི་ཡོད་ཀྱི་རེད་པ། ད་ཡིན་ན་དེ་ཚོ་ལ་ཨིན་ཇི་ནི་ཡོད་པ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་སྐུ་གདུང་དང་རིང་བསྲེལ་དང་ན་བཟའ་དེ་ཚོ་གི་ཡ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་ཡོང་ཡ་ཨ་ནི་གདོན་སྲུང་ཡ་ད་དེ་ཚོ་མངོན་སུམ་ཁོ་རང་རེད་པ། སུས་མྱོང་ཐུབ་ཀྱི་རེད་པ། དེ་ཚོ་རོགས་དང་ཞུ་རྒྱུར་བརྟེན་ནས་ཁ་སྐད་ཡོང་ད་ཡ་རེད་པ། སྨོན་ལམ་གྱི་ནུས་པ་ཟེར། འོ་ད་དེ་འདྲའི་ལ་སོགས་པ་མང་པོ་ཡོང་གི་འདུག་པ། བྱས་ཙང་ང་ཚོ་སྨན་གྱིས་གཅིག་བྱེད་ཀྱི་རེད། འབྱུང་བ་ཡོད་རེད་པ། དེ་ཤ་ལ་ཁེངས་ཀྱི་རེད་པ་ཟེར་ནས་ཨུ་ཚུགས་རྒྱབ་མ་རྒྱབ་ཇི་ལྟར་ཇི་ལྟར་ང་ཚོ་མགོ་ཚོས་མ་རེད་གསུང་གི་ཡོད་རེད། ད་བྱས་ཙང་འདི་གི་སྐད་ཆ་དེ་དེ་རེད་པ། དེ་ཡིན་དུས་བྱས་ཙང་ད་དེ་འདྲའི་དེ་ག་ཟེར་ཅིག་ཡང་པའི་ལས་རེད་ད་སྨོན་ལམ་རེད་ད་ཟེར་འདུག་འདུག་གཅིག་པོ་བྱེད་དགོས་ཡ་དེ་མགོ་ལ་ལག་པ་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་དེང་སང་རྫས་སྦྱོར་རིག་པ་གི་བརྟག་དཔྱད་བྱས་པ་ཡིན་ན་ཡང་། ཡིན་བསམ་གྱིས་མི་ཁྱབ་དེ་ནས་རྙེད་ཡ་ཡོད་རེད་པ། དེ་ཚོའི་ནང་ནས་ཁྱེད་རང་གི་ཡང་ཁ་ལག་ནི་རེད་པ། འབྱུང་ནད་སྐྱེས་པ་རེད་ཁྱེད་རང་གི་ལབ་སོང་ང་ཟེར་བ་གཅིག་དེ་ནི། ང་ཚོ་ནི་མགོ་སྒུར་དགོས་ཡ་འདྲ་པོ་དང་། ཨ་ནི་ཡིན་གཅིག་དཔའ་ཤོར་དགོས་ཡ་འདྲ་པོ་དེ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ཀ་མ་ཤེས་པ་ཡིན་ན་སློབ་སྦྱོང་མ་བྱས་པ་ཡིན་ན་དེ་ཁོ་ཁྱེད་རག་མ་རེད་པ། ད་བྱས་ཙང་ཐོགས་པ་ཟེར་ཡ་གལ་ཆེན་པོ་ཟེར་ཡ་དེ་འདྲ་རེད་པ། ཨ་ནི་སྲིད་པ་འཁོར་བ་ནས་ཕར་འགྲོ་དགོས་ཡོད་ཟེར་རྒྱུ། དེ་ཚོ་སྒོམ་རྒྱག་ཡ་དེ་ཚོ་ཡང་དང་པོ་སྒོམ་རྒྱག་རྒྱུ་དེ་བསླབ་དགོས་ཟེར་གི་པ། རེད་པ། སྒོམ་རྒྱག་རྒྱུ་དེ་མ་བསླབ་ན་ཁྱེད་སྒོམ་རྒྱག་ཡ་རྒྱུ་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན་པའི་ཚེ་བསླབ་དགོས་པ་ད་ངས་གལ་ཆེན་པོ་རེད་པ། སྨན། ད་དེ་ཡིན་དུས་ཇི་ལྟར་སྨན་དེ་ཚོ་ད་ད་ཅི་ཞུ་བ་ནང་བཞིན་ཁོ་སྨན་རེ་རེ་ད་དེང་སང་རྫས་སྦྱོར་བརྟག་དཔྱད་བྱེད་ཡོང་དུས། དངོས་པོ་རེ་རེ་ག་ནི་དཔེར་ན་གཏེར་གྱི་མཛོད་འདྲ་པོ་འབྲུ་ཆུང་ཆུང་རེ་རེ་གང་ཡང་རྫས་མི་འདྲ་བ་20 30 50 60 དེ་རྫས་དེ་ཚོ་ཡང་ཡོན་ཏན་མི་འདྲ་བ་སོ་སོ་ཡོད་དེ་ནི་སོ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 ་ཕར་ཅིག་ཁྱེར་འགྲོ་དུས། ཤེས་ཐུབ་ཡག་ཟེར་མཁན་མི་འདུག་བ། འོ་ད་དེ་འདྲ་རེད། ད་དཔེ་ཆ་བཞག་ན། དཔེར་ན་རྫས་གཅིག་ཡ། རྫས་གཅིག་ལ་དཔེ་སྲོག་ལ་རྒོལ་འགྲོ་མཁན་གྱི་ད་དུག་གི་བཟོ་འདྲ་གྲུབ་ཆ་གཅིག་ཡོད་པ་ཡིན་ན། ཡང་རྫས་གཞན་པ་གཅིག་མཉམ་པོ་སྦྱར་ཡོང་དུས། ཡང་ཁོ་རྫས་ཀྱི་དུག་གི་ནུས་པ་ཟེར་ནས་མི་འདུག་དུག་བརླག་འགྲོ་ཡ། ད་དེ་ཚོ་མངོན་སུམ་ད་ལྟ་མཐོང་བསྡད་དགོས། ད་ལྟ་དཔེ་རྫས་སྦྱོར་རིག་པ་བརྟག་དཔྱད་བྱས་ནས་ཡང་མཐོང་ཡ་ཡོང་དུས་ད་དུང་ཆེ་ཤ་ན་ནི་འབྲས་བུ་རྙེད་ཡ་ཡོད་དེ་ད། དེ་ཡིན་དུས། ད་མི་འདུག་ད་ཤེས་ཐུབ་ཡ་ཞིག་མ་རེད། དེ་ཡིན་དུས་རྫས་དེ་དང་རྫས་གཞན་ཞིག་དང་ལྡན་པ་སྔར་གྱི་རྫས་ནི་ཡོངས་སུ་འགྱུར་བའི་རྫས་སོ་མ་ཞིག་ཏུ་འགྱུར་བ་སོགས་ངོ་མཚར་གྱི་ལྟད་མོ་དུ་མ་མཐོང་རྒྱུ་ཡོད། ད་ང་ཚོ་ལེབ་དང་འགྲོ་ཡིན་ན་ཞིབ་མཐོང་རྒྱུ་ཡོད། ད་ཞིབ་མཐོང་རྒྱུ་ཡོད། དེ་དག་སྲོག་ཆགས་སེམས་ལྡན་གྱིས་སྐྱེས་ཏེ་སྦལ་ལྕོང་རྣམས་དང་རེ་རེ་འཕྲད་པ་ལ་རྫས་གང་གྱུར་པ། ད་ལྟ་བློ་རྩེ་གཏུགས་ཀྱང་རྫས་དེ་དག་ལུས་སེམས་ཀྱི་བྱེད་པ་ལ་འདྲིས་པ་ཇི་ཡོད་སོགས་ལྐོག་གྱུར་གྱི་ཤེས་བྱ་དུ་མ་ད་དུང་ཡོད་པས་ཟེར། རེད་བ། ད་རེད་བ། དཔེར་ན། དཔེར་ན་ད་ནི་ང་ཚོ་འཐུང་ཡག་ག་རེ་ཡོད་ཟེར་ན། ད་ནི་ཌྲག་ཟེར་དེ་ཡག་སོང་ཨ་རག་ཟེར་དེ་ཡག་སོང་ཕྱི་ལོགས་རྫས་རྐྱང་རྐྱང་རེད། དེ་ཚོ་འཐུང་དེ་ཚོ་གཅིག་ནང་ནས་བཅུག་ཡོང་དུས་སེམས་ཀྱི་འགྱུར་བ་ག་ཚོད་ཡོང་གི་ཡོད་པ་ཡང་། ཁ་ཤས་བློ་ཁོག་མེད་པ་དེ་ཚོ་བློ་ཁོག་ཆགས་ཀྱི་རེད། སེམས་ཁྲལ་མེད་པ་དེ་ཚོ་སེམས་ཁྲལ་ལངས་ནས་ངུ་ཉེན་ཆགས་ཡོད་རེད། ད་སེམས་ཀྱི་འགྱུར་བ་ག་ཚོད་ཚོད་ག་ཚོད་འགྲོ་གི་ཡོད་རེད་བ། ད་དེ་ཚོ་ག་ཚོད་ནས་འགྲོ་གི་ཡོད་རེད། ད་ང་ཚོ་ཤེས་ཡག་ལུང་པ་གང་ཡོད་རེད། ད་དུང་ད་ནི་ང་ཚོ་ཨ་རག་བཏུངས་ན་རག་ཟེར་གི་རེད་བ་ཟེར་ནས་ལབ་ཡག་གཅིག་པོ་འདི་ཡོད་མ་རེད། གཅིག་བྱས་ན་ད་དུང་དེ་ནང་ཅ་ལག་ཁྱད་མཚར་པོ་དེ་འདྲའི་དྲག་ཤོས་ཡོད་སྲིད་གི་རེད་བ། དེ་ཡིན་དུས་བྱས་ཙང་ཀ་རྫས་དེ་དག་ལུས་སེམས་ཀྱི་བྱེད་པ་ལ་འདྲིས་པ་ཇི་ཡོད་སོགས་ལྐོག་གྱུར་གྱི་ཤེས་བྱ་དུ་མ་ད་དུང་ཡོད་རེད། བསམ། དངོས་གནས་ཡོད་ཐག་ཆོད་རེད། རེད་བ། ད་ལྟ་ནི་ང་ཚོ་རགས་པའི་དབང་དུ་བྱས་པ་ཡིན་ན་ད་ལྟ་དེ་ག་རེ་ཟེར། ང་ཚོ་སོ་མ་ར་ཙ་ཟེར་དེ་ཡ་ཏོག་ཙམ་ཡ་བ་རི་བ་རི་ཆགས་འགྲོ་ད་མྱོས་རྫས་རེད་ཟེར་དེ་ཡ་དེ་ཚོ། ཁོ་དངོས་གནས་དང་པོ་བེད་སྤྱོད་བཏང་ཡ་སེམས་བརྟན་པོ་ཡོད་ཡ་ད་ཞི་གནས་བརྟན་པོ་འགྲོ་ཡ་དེ་འདྲའི་ཆེད་དུ་བེད་སྤྱོད་བཏང་ཡ་ཅ་ལག་རེད་ཟེར་ད་ཚུ་དེ་ནས་གང་བྱུང་མང་བྱུང་བེད་སྤྱོད་བཏང་གི་ཡོད། ད་དུང་ང་ཚོ་ནི་བརྟག་དཔྱད་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་ན་འདྲ་མི་འདྲ་མཐོང་གི་ཡོད་པ་ཐག་ཆོད་རེད། དཔེར་ན་ནུབ་ཕྱོགས་ཁ་ཤས་ད་ངོ་མ་ངོ་མ་ཡིན་ན་རྫས་དེ་ཚོ་ད་རྦད་དེ་ཁྲིམས་འགལ་རྐྱང་རྐྱང་རེད། ད་རིམ་པས་རིམ་པས་དཔྱད་པ་ཅིག་དཔྱད་པ་ཅིག་ཡིན་ན་ད་ལི་གལ་བཟོ་གི་ཡོད། ད་དེ་ཡིན་ད་དུང་ད་དུང་ག་ལ་བཟོ་རྒྱུ་ད་སུ་གཅིག་སྐྱེས་ཐུབ་ཡ་ཡོད་མ་རེད། རྫས་དེ་ད་དེ་ཡིན་དུས་རྗེ་གུང་ཐང་ཚང་དེ་འདྲས་གསུངས་ཀྱང་། ཆོས་ཚོལ་ཟབ་པའི་ཐབས་ཀྱང་མི་མངའ་ཞིང་། དེ་རྗེ་གུང་ཐང་ཚང་དེ་ནས་གསུངས་ཡོད། ཆོས་ཚོལ་ཟབ་པའི་ཐབས་ཀྱང་མི་མངའ་ཞིང་། ད་ལྟ་ཅིག་རེད་མ་རེད་ཟེར་ན་ཁྱེད་རང་ཀྱང་ཞེ་པོ་ཞེ་པོ་ཕ་ས་ལུང་ཐག་གཅོད་ཡ་ཡོད་མ་རེད་ཟེར། ཐག་ས་བཅུ་ལྔ་གྲགས་ཀྱི་ཡོད་མ་རེད་ཟེར། ད་ད་དུང་དཔྱད་པ་བྱེད་དཔྱད་པ་བྱེད་དཔྱད་པ་བྱེད་ཡོང་དུས་ཨ་ནི་སྔོན་མ་ཁྱེད་རང་གི་ཡ་ཁས་ལེན་དམ་བཅའ་དེ་ཚོ་ཆུ་ནང་བཞིན་འགྱུར་ཡ་དེ་རེད་ཡོད་རེད་གསུངས་རེད། ཆབ་མདོ་ཤེས་རབ་ཟེར་མི་ཚོ་གྲོགས་པོ་ཅིག་ཡོད་མི་གིས་ཁོང་གིས་གསུངས་པ་ནང་བཞིན་རེད། གོ་བ་ད་དེང་སང་གི་ཡ་རྫ་མ་ཆང་སྐྱུར་ཅན་གྱི་སྔོན་མ་གི་ལུང་མར་ལྟ་བུ་དེ་ཚོ་ཆུ་ལ་སྦྱོར་སོང་ཟེར་ལབ་རེད། ཁོང་གི་དྲན་པ་རེད་བ། རེད་བ། སྔོན་མ་ལུང་བསྟན་རྒྱག་མཁན་དེ་ཚོ་སངས་རྒྱས་མྱ་ངན་ལས་འདས་ནས་ཀྱང་བོད་གངས་ཅན་གྱི་ལྗོངས་ལ་ས་ལི་ན་ཨ་ན་གི་ཁྲོད་ནས་ཤེས་ནས་དེ་ནི་སེམས་ཅན་ཆགས་རེད་ཟེར་དེ་ཉིད་དེ་ཚོ་སངས་རྒྱས་མྱ་ངན་ལས་འདས་ཚོ་ད་དེ་ནས་ལུང་བསྟན་རྒྱག་མཁན་ཡོད་རེད། ལུང་གི་ཚིག་རྡོག་སུ་འདྲ་བོ་དེ་ཁ་ཤས་ཁྱེར་ཡོང་ནས་རེད་བ། ཁོ་དཔྱད་པ་མེད་དཔྱད་པ་མ་གནང་བྱས་ཟེར་གྱི་གསུངས་ཡོད་རེད། བྱས་ཙང་། བོད་ཀྱི་ལུང་པ་ནང་ལོགས་ནས་ཡང་ས་རྐོ་རྡོ་སྔོག་བྱས་ཏེ་རྫ་མ་ཆང་སྐྱུར་ཅིག་ལོ་དཔྱད་པ་བྱས་ཡོང་དུས་ཀར་བོན་གར་ཟེར་ཅིག་ཟེར་ཏེ་ཡང་དཔྱད་པ་བྱས་ཡོང་དུས། ལོ་7000་ཅིག་རྒྱ་ལ་རེད་འདུག་ལབ་ཡོད། དེ་ད་རྫ་མ་ཆང་སྐྱུར་ཅིག་ལོ་ལྔ་དགུ་ན་ཆུར་གྱུར་སོང་ཟེར་ཏེ་ཡང་དེ་ཚོ་རེད། བྱས་ཙང་། དེ་ཡིན་དུས། ང་ཚོ། ད་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་ཡིད་ནི་སྤྱོད་ཡུལ་ཡིན་ཟེར་ནས་ད་སངས་རྒྱས་རང་ཟེར་ཡག་རེད་མ་གཏོགས། བྱས་ཙང་ངེད་ཚོ་དངོས་པོ་འབྱུང་བ་རེད་ཟེར་གྱི་འདུག་ཨ་ཟེར་ཏེ་ཡག་པོ་མང་པོ་ཅིག་ད་ཐག་ཆོད་ཡག་ཡོད་མ་རེད་སོང་། ད་འདི་དོན་དག་དྲི་བ་དེ་དེ་རེད་བ། ང་ཚོ་དེ་མཁྱེན་དགོས་ཡག་ག་རེ་ཡོད་ཟེར་ན། ལུས་གཉེན་པོ་ནད་ཡོད་ཚད་ལ་འབྱུང་བ་རེད་ཟེར་ཏེ་ཡག་དེ་ལ་འགལ་འདུ་ཡོང་གི་འདུག་ཟེར། ཨ་ནི་ད་དེ་ག་རེ་རེད་ཟེར་ཏེ་དྲི་བ་དེ་དེ་རེད་བ། ད་ང་ཚོའི་བསམ་བློའི་ནང་དུ་ད་ག་ད་ང་ཚོ་དེ་འགལ་འདུ་དེ་སྤང་ཐུབ་དགོས་པར་དོན་དག་སྙིང་པོ་རང་ཚིག་ཁ་ནས་མང་པོ་བཤད་ན་འདྲ་མ་བཤད་ན་འདྲ། དང་པོ་དམ་བཅའ་དེ་ཡོད་མེད་ང་ཚོ་གཅིག་ཚོར་དགོས་རེད་བ། དུས་རྒྱུན་དུ་ཡང་དེ་ལབ་དགོས་རེད་བ། རྩ་བའི་དམ་བཅའ་གཅིག་བྱས། དེ་ལ་གནོད་བྱེད་གཅིག་བྱས། དེ་གནོད་བྱེད་དེ་སྤང་གི་རིགས་པ་གཅིག་བྱས། དེ་གསུམ་ད་ང་ཚོ་ལ་ཡོད་དགོས་དོན་དག་དོན་དག་དེ་རེད། མངོན་ཤེས་སྒྲུབ་པ་ལ་འབད་པར་རིགས་སོ་ཟེར། ད་ང་ཚོ་མངོན་ཤེས། ད་མངོན་ཤེས་དེ་ཞེ་དྲག་ཚོ་ཁེལ་ཡ་ཡོད་མ་རེད་ད། རྣལ་འབྱོར། མངོན་ཤེས་ཟེར་ཡ་དེ་བློ་ཁེལ་ཡ་མ་འོ་དེ་བྲིས་ཡ། མངོན་ཤེས་ཟེར་བ་སྐྱེས་པ་སྔ་ཕྱི་གི་ཡོད་ཚུལ་མི་སྣང་སྟེ་བྱིས་པ་ལས། དེ་ལ་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་གྱིས་ནི། རྣལ་འབྱོར་པ་ཡང་བློ་སྐྱེས་ཀྱི་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ནས། ད་རྣལ་འབྱོར་མངོན་སུམ་ཟེར་ནས་ཡོད་དེ་ནི་དེ་ཚོ་ཡང་ད་ཡང་བས་རིམ་པ་བཞི་བཅོས་ས་རེད་བ། བྱས་ཙང་འོ་རྣལ་འབྱོར་དེ་རྟོགས་པ་འོག་མ་ནི་ཡོད་མེད་དེ་ཚོ་མངོན་སུམ་རེད་གསུངས་ན་ཐག་བཅད་ཟེར། མངོན་སུམ་རེད་གསུངས་ཡོད་ད་གོང་མ་ཟེར་དུས་རགས་པ་དེ་མི་འདྲ་བ་རེད། དེ་ནི་ཁ་ངོ་ཤེས་དེ་ལ་ཡང་ད་དེ་ལས་ཁ་རྩོམ་དེ་ནི་ཡག་ས་རེད། ད་དྲི་བ་འོ་དེ་རེད། ད་དེ་བྱས་ཡོང་དུས་བྱས་ཙང་ད་ང་ཚོ་འོ་ད་ལུས་དང་འབྱུང་བ་དང་ནད་དང་། ལུས་དང་སྨན་དང་ནད་དེ་ཚོ་ཐམས་ཅད་འབྱུང་བ་རེད། ཨ་ནི་སྨན་གྱི་ཕན་ཐབས་ནི་འབྱུང་བ་དེ་ཚོ་གཅིག་གི་དགྲ་གཅིག་གི་གཅིག་ནད་ལ་ཕན་གྱི་རེད་ཟེར་ལབ་མི་འདུག་དེ་ཡིན་ན་ཨ་ནི་ལུས་ཁོ་རང་འབྱུང་བ་རེད། ག་འདྲ་ཅིག་ལ་ཆགས་རེད་ཟེར་དེ་ཡང་དེ་ད་དྲི་བ་དེ་དེ་དོན་དག་དོན་དག་ད་དེ་ལན་ཅིག་འདུག་ད་དུང་ལུང་ལ་བརྟེན་མི་དགོས་པ་ཅིག་ད་ག་ཟེ་རིགས་པ་གཅིག་པོ་ཡང་སྒྲུབ་ཡག་འདུག་གས་རེད་བ། ད་དེ་ད་དྲི་བ་གསུམ་པ་དེ། ད་དྲི་བ་འདི་ལས་འཁྲུངས་ཡོང་མི་སོང་རེད་དེ་ད། ཧ་ལམ་ལྷ་སྦྱིན་ཟེར། ད་འདི་ལ་ཡང་ཕལ་ཆེར་ཅིག་བྱས་ན་འགྲེལ་པ་དམིགས་བསལ་ཞིག་ས་མེད་བསམ་སོང་། དྲི་བ་འདི་དོན་དག་རེད་མ་གཏོགས་ངེད་ཚོ་འདི་ངས་གྲ་སྒྲིག་བྱེད་དུས་ཡོད་ཚད་ལ་ཅིག་བསམ་ཚུལ་རེ་དེ་གས་བྱེད་ཡག་རག་མ་སོང་། དྲི་བ་གསུམ་པ་དེ་འདིར་འཕྲལ་རྐྱེན་ཟས་བཅུད་སྨན་དཔྱད་ཀྱིས། མི་སེལ་མུན་པའི་ཤེས་ཀྱིས་ཅི། བདེ་སྡུག་ཐམས་ཅད་ལས་ཡིན་པ། ཡང་ཡང་རྒྱལ་བས་གསུངས་མིན་ནམ། ད་དྲི་བ་གསུམ་པ་དེ་ལས་འཕྲོ་ཡོང་གི་ཡོད་རེད་ད། ལན་དང་སྐར་མ་རྒྱག་ཡོང་ནས་ཆུད་མི་ཟ་བ་ཉིད་དུ་འགྱུར། ད་ཁྱེད་རང་ད་གིན་སངས་རྒྱས་ཀྱིས་ཀྱང་གསུངས་འདུག་བ་ཟེར་བ། བདེ་སྡུག་ཐམས་ཅད་ལས་རེད་ཟེར། ཨ་ནི་ད་ལྟ་ཡང་ཁྱེད་རང་གིས་ཡང་དྲི་བ་གཉིས་པའི་ཁ་ཐོག་ལ་བཤད་སོང་། གང་ག་ལས་ཀྱིས་བྱས་པ་རེད་ཟེར། རེད་བ། ད་གང་ག་ལས་ཀྱིས་བྱས་པ་ཡིན་ན། རེད་བ། སྨན་དང་ཟས་དེ་ཚོ་གི་ན་ཚ་ག་རེ་བྱས་ཐོན་དགོས་རེད། སྐད་ཆ་དེ་ཡག་པོ་འདུག་བ། དྲི་བ་དེ་ཡག་པོ་འདུག་བ། མི་འདུག་ད་དྲི་བ་དེ་དོན་དག་སྙིང་པོ་འདྲ་པོ་དེ་རེད། དེ་ལ་དྲིས་པའི་དོན་ནི་འདི་ཡིན་ཏེ། བཅོམ་ལྡན་འདས་ཀྱིས་མནར་མེད་ན་རླུང་བསིལ་བར་གྱུར་པའི་ཚོར་བ་བདེ་བ་ཕྲ་མོ་ཚུན་ཆད་རྒྱས་པའི་འབྲས་བུ་ལུས་སེམས་ཀྱི་སྡུག་བསྔལ་ཕྲ་མོ་ཐ་ན་རྐང་པ་ལ་ཚེར་མས་འཛེར་བའང་ལས་ཀྱི་རྣམ་སྨིན་ལན་གཅིག་མིན་པར་གསུངས་ལ་ཟེར། སངས་རྒྱས་ཀྱིས་དེ་གསུངས་ཡོད། དེ་ཙམ་དུ་ཁྱེད་རང་གིས་ད་གིན་བཤད་མ་ཐག་པའི་རྩ་བའི་དམ་བཅའ་ཡང་དེ་རེད་པ་ད། ད་གིན་ནི་ལུས་འགྲུབ་ཡག་རྒྱུ་དང་ནི་ཕན་ཡག་རྒྱུ་ག་རེ་ག་རེ་རེད་ཟེར་ལབ་ཡོང་དུས། ད་དཔེ་ལས་རང་ལ་ཡ་ལག་པ་ཕྱེ་ཡ་རོ། ད་ལས་དང་དེ་འདྲ་རེད། ད་དེ་ཡིན་ན་ཨ་ནི་དེ་གར་གྱི་འགྲོ་རུ་སོང་དེ་རེད། ནི་སྡུག་བསྔལ་གྱི་ཚོར་བ་དེ། ནི་སྡུག་བསྔལ་གྱི་ནི་དེ་སེལ་ན་ལས་འབྲས་སྨིན་པའམ་རྐྱེན་གྱིས་རྟོགས་པར་ཐལ་བ་དང་། ད་དུང་གཞུང་ལས་བསྟན་པའི་འོ་ད་དེ་གཅིག་རེད་བ། དེའི་སྒང་ལ་ཡང་ད་གཞུང་ནང་ནས་དངོས་འགལ་ཡོང་གི་འདུག་ཟེར་བ་རེད། གཞུང་ནང་ལོགས་ལ་ཡང་སྤྱིར་བཏང་ང་ཚོ་ནད་48་ཟེར། ནད་སྤྱིར་བཏང་ད་བས་48་ཟེར་དེ་འདྲ་ཡིན་གྱི་མ་རེད་དེ། ནད་48་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། 48་ཀྱི་ནང་ལོགས་ནས་ཨ་ནི་སྔོན་གྱི་ལས་ཟེར་ཡག་གི་ནད་དེ་100་མ་གཏོགས་ད་300་ཐམ་པ་དེ་ལས་མིན་པ་ལ་བརྩིས་ཡོད་རེད་བ། ད་སངས་རྒྱས་ཀྱིས་ཡོད་ཚད་ལ་ལས་དེ་གསུང་གི་གསུང་གི་རེད། ཁྱེད་རང་གི་བཞི་ཆ་གཅིག་མ་གཏོགས་ལས་རེད་མི་འདུག་བ་ཟེར། ད་ག་རེ་བྱས་རེད་ཟེར་བ། དྲི་བ་དེ་ག་རེད། ད་ལས་རེད་ཟེར་ན་དྲི་བ་གཅིག་ཡོད་རེད། ད་ཁྱེད་རང་གི་ཁས་ལེན་ནང་ལོགས་ལ། ང་རང་ཚོ་ཁས་ལེན་གྱི་ནང་ལོགས་ལ་ཨ་ནི་བཞི་ཆ་གཅིག་མ་གཏོགས་ལས་མ་རེད་ཟེར་གྱི་ཡོད་རེད། ད་ག་རེ་བྱས་རེད་ཟེར། ད་དུང་གཞུང་ནས་བསྟན་པ་ཟེར་ནས་ད་རྒྱུད་རྒྱལ་ལ་སོགས་བྱང་ཕྱོགས་སུ་གསུངས་པ་རེད། ནད་རིགས་48་བཤད་པ་ན། ནད་ཀྱི་ཕངས་པ་100་ནི་མེད་པར་300་པོ་ནད་དང་བྱུང་བ་སྡུག་བསྔལ་མི་བདེན་པ་ཐར་བ་དང་། ད་ནད་སྡུག་བསྔལ་རེད་ཟེར་ལབ་ནི། སྔོན་གྱི་ལས་ཀྱིས་ཚོར་བ་སྡུག་བསྔལ་སྤྲད་ཀྱི་རེད་ཟེར་ལབ་ཡིན་ན། ཚོར་བ་སྡུག་བསྔལ་དེ་ལས་ཀྱི་རྣམ་སྨིན་རེད་མ་རེད་ཟེར་ད་དེར་ཐུག་འགྲོ། ལས་ཀྱི་ཕངས་པ་100་ནི་ནོ། གལ་ཏེ་སྡུག་བསྔལ་ནི་མི་དགེ་བའི་འབྲས་བུ་སྨིན་པ་ལགས་ན། ཅིའི་ཕྱིར་རྒྱལ་དབང་སྔོན་ལས་ཀྱི་ནད་དུ་མ་བགྲངས། ད་ནད་དེ་ཚོར་བ་སྡུག་བསྔལ་རེད་དེ། ད་གང་ལྟར་སྐྱེ་བ་གཞན་དུ་བསགས་པའི་ལས་ཀྱི་འབྲས་བུ་སྨིན་པ་ལས་བྱུང་བ་ཡིན་ན། ཨ་ནི་དེ་ག་རེ་བྱས་ནས་ཡང་ལས་ཀྱི་ནང་དུ་བརྩིས་ཡོད་པ་རེད། མི་དགེ་ལས་མ་སྐྱེས་པའི་སྡུག་བསྔལ་མེད་པར་གསུངས་པའི་ཕྱིར་ཟེར། ད་ཁོ་དེ་འདྲ་རེད་ཀྱང་ད། དེ་ད་ང་ཚོ་ད་དེ་ལ་ཡ་ད་སློབ་པ་ག་འདྲ་ཚུགས་པའང་དགོས་དང་། ལྷན་རྒྱས་ཚོ་ཡི་དགོངས་པ་ཏིག་ཏིག་བཞེས་དགོས་ཡ། ད་ཁོ་མེད་སྔོན་མ་མི་དེ་ཚོ་བཤད་པ་དེ་ཚོ་གཅིག་པོ་རེ་བ་རྒྱག་དགོས་ཡ་ཟེར་གྱི་ཡོད་མ་རེད། ད་བསམ་བློ་བཏང་དགོས་ཡ་དེ་འདྲ་རེད་འདུག་དེ་ལ་ལན་མདོར་ཙམ་ནས་ད་འདུལ་བ་ལུང་ནས། ད་བྱས་ཙང་དེའི་དོན་དག་སྙིང་པོ་ལ་ཟེར་དེ་ལས་ཟེར་དེ་ཡ་དེ། ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ཡིན་ཟེར་ནས། ད་གིན་ལབ་པ་ནང་བཞིན་ལས་ཟེར་དེ་ཡ་དེ་ཁོ། དགེ་སྡིག་འབྲས་བུ་བདེ་སྡུག་གཉིས་ཆ་ལ་ཡོང་ཡག་གི་ལས་བསགས་བཞག་པ་རེད་མ་གཏོགས་ལས་བྱེད་ཚུལ་ལ་ནག་པོ་གི་རིགས་དེ་ཡོད་མ་རེད། ད་ལས་ཟེར་དེ་ཡ་དེ་སྤྱི་ཆིངས། ད་དེ་ཚོར་བ་སྡུག་བསྔལ་དེ་ལས་ག་རེ་བྱས་པའི་འབྲས་བུ་རེད། དེ་སེལ་བྱེད་ཀྱི་སྨན་དང་གཉེན་པོ་དེ་གཅིག་ཟེར་དེ་ཡ་དེ་ལས་ག་རེ་འབྲས་བུ་རེད་ཟེར་དེ་ཡ་དེ་སངས་རྒྱས་ཀྱིས་རང་གསུངས་ན་མ་གཏོགས་ཅི་མ་རེད། བྱས་ཙང་ད་སྒྲུང་རིང་པོ་དེ་འདྲ་བཤད་ཆོག་ད་ང་ཚོ་སྒྲུང་བཤད་ཡ་དེ་ཚོ་ཡོད་ཀྱི་མ་ད་ཡོད་ཀྱི་མ་རེད་བ། འདུལ་བ་ལུང་ནས་ལས་རྣམས་བསྐལ་པ་བརྒྱར་ཡང་ནི། ཆུད་མི་ཟ་བ་ཉིད་འགྱུར་ཏེ། ཚོགས་ཀྱི་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར། ཞེས་གསུངས་པ་ཡིན། ད་གང་ལྟར་ལས་ཟེར་དེ་ཡ་དེ་དགེ་སྡིག་གི་ལས་ག་རེ་བསགས་པ་ཡིན་ནའི། ལས་ཟེར་དེ་ཡ་དེ་ད་ལྟ་བསགས་ད་ལྟ་སྨིན་དུ་ཁྱབ་པ་ཡོད་མ་རེད། ལས་ཁ་ཤས་ལས་བསགས་ནས་འབྲས་བུ་སྨིན་ཡག་གི་བར་དུ་བསྐལ་པ་མང་པོ་ཆུད་སོང་བ་དེ་འདྲ་ཡོད་གསུངས་འདུག་བ། ལས་ད་བསགས་རེད་དེ་རེད་བ། ལས་ཀྱི་འབྲས་བུ་སྨིན་ཡག་བར་ད་དུས་ཚོད་ཧ་ཅང་རིང་པོར་ཆགས་སོང་། དོན་དག་དོན་དག་རེད། བསྐལ་པ་ཟེར་དེ་ཡ་དེ་རྒྱ་གར་གྱི་སྐད་རེད་བ། དུས་ཚོད་ཟེར་གྱི་ཡོད་རེད། དེ་ཚོ་བསྐལ་པ་ཟེར་དེ་ཅིག་ཡང་ཚིག་གི་ལོ་རྒྱུས་འདྲ་པོ་ཞེད་སྣང་ཚ་པོ་ཅིག་རྒྱབ་སུ་བསམ་དགོས་ཡ་འདྲ་དེ་ཡོད་རེད། དུས་ཚོད་ཟེར་གྱི་ཡོད་རེད། དུས་ཚོད་རིང་པོ་ག་ཚད་ཙམ་ཅིག་འགྲོ་བ་ཡིན་ན་ཡང་ལས་བསགས་པ་དང་འབྲས་བུ་སྨིན་པའི་བར་དུ་དུས་ཚོད་ག་ཚད་འགྲོ་བ་ཡིན་ན་ཡང་ཉི་མ་གཅིག་ཡང་འབྲས་བུ་ཅིག་སྨིན་གྱི་རེད་གསུངས་པ། དེ་ཙང་དེ་འདྲའི་གི་ལས་དེ་རེད་བ། ད་དེ་འདྲའི་གི་ལས་དེ་དགེ་བའི་ལས་ཡང་བསགས་ཡོད་རེད། སྡིག་པའི་ལས་ཡང་བསགས་ཡོད་རེད་བ། ཞེས་གསུངས་པ་དགེ་སྡིག་གི་ལས། ད་ལས་དེ་ལ་ཡང་ལས་བསགས་ཟེར་དེ་ཡ་དེ་ལས་བྱས་ཟེར་དེ་ཡ་དེ་བྱས་ཙང་ང་ཚོ་ལས་བསགས་ཡག་གི་ཀུན་སློང་གི་ཁྱད་པར་དང་ལས་བསགས་རྒྱུ་གཞན་གྱི་ཁྱད་པར་ལ་སོགས་པ་ལ་བརྟེན་ནས་ད་འབྲས་བུ་སྤྱི་ཡོངས་ཀྱི་ཁྱད་པར་མང་པོ་ཞེ་པོ་ཅིག་གསུངས་ཡོད། ད་མཛོད་ནང་ནས་དེ་ནས་ལས་ཀྱི་འབྲས་བུ་སྨིན་སྟངས་ལ་བརྟེན་ནས་མཐོང་བའི་ཆོས་ལ་སོགས་པ་ཡི། མྱོང་འགྱུར་ལ་སོགས་ངེས་རྣམ་གསུམ་ཟེར། ད་ལས་ཀྱི་འབྲས་བུ་གསུམ་གསུངས་པ། མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་གཞན་དུ་མྱོང་འགྱུར་གྱི་ལས་ཟེར་ནས་ལས་ཀ་མང་པོ་ཡོད་པ། ལས་དེ་རྣམ་སྨིན་ཚེ་འདི་ལ་མཐོང་བར་འགྱུར་བ། སྐྱེ་བ་གཞན་དུ་མྱོང་བར་འགྱུར་བ། ལན་གྲངས་གཞན་དུ་མྱོང་བར་འགྱུར་བ། ལན་གྲངས་གཞན་དུ་མྱོང་བ་སོགས་ཐག་རིང་པོ་ལ་མྱང་ཡག་དེ་འདྲ་ཡོང་གི་ཡོད། དེ་འབྲས་བུ་འབྱིན་ངེས་ཀྱི་ལས་དང་། གཞན་ཡང་འབྲས་བུ་འབྱིན་པའི་ངེས་པ་མེད་པའི་མ་ངེས་པའི་ལས་གསུམ་གསུངས། བཤེས་སྤྲིང་ལས་ཟེར། ད་ལས་ལྕི་ཡང་གི་ཁྱད་པར་དུ་བ་དེ་གསུངས། ད་བཤེས་སྤྲིང་གསུངས་དེ་འདི་དཔེ་གལ་ཆེན་པོ་རེད། རྟག་དང་མངོན་པར་ཞེན་དང་གཉེན་པོ་རུ། ཡོན་ཏན་གཙོ་བསྟེན་བཞི་ལས་བྱུང་བ་ཡི། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ་ཟེར། ད་དགེ་བ་བསགས་ཡག་ཡིན་ན་འདྲ། སྡིག་པ་བསགས་ཡག་ཡིན་ན་འདྲ། ད་ག་ད་ལས་བསགས་པའི་ཞིང་གཅིག་དགོས་རེད་བ། ཡུལ་གཅིག་དགོས་རེད་བ། ལས་བསགས་སྟངས་གཅིག་དགོས་རེད་བ། འོ་ད་ལས་བསགས་སོང་ཟེར་དུས་གང་ག་གཅིག་པ་གཅིག་རེད་ཡོད་མ་རེད། རྟག་དང་མངོན་པར་ཞེན་དང་གཉེན་པོ་ནི་ཟེར། ལས་བསགས་ཡག་གི་ལས་ཀ་དེ་ཉིན་མོ་ཡང་སེ་ཡང་སེ་དཔེར་ན་ཉ་པ་དང་ཤེས་པ་དེ་ཚོ་ཆ་རྐྱེན་ཁོ་ཉི་མ་རྟག་པར་ཁོ་རང་འཚོ་བ་རེད་བ། སེམས་ཅན་བསད་ཡག་དེ་ཉ་བསད་ཡག་དེ་ཚོ་ཉི་མ་གཅིག་མ་རེད་གཉིས་མ་རེད། ཧ་ལམ་ད་ད་ལྟ་མི་ཚེ་གཅིག་རེད་ཡ་བསད་དེ་རེད་བ། དེ་རྟག་དང་ཟེར་དེ་ཡ་དེ་ད་ད་དུང་དེ་ལ་གཉེན་པོ་ཡོད་མ་རེད། གཉེན་པོ་འགྱོད་པ་ཡོད་མ་རེད། བཤགས་པ་ཡོད་མ་རེད། ད་དུང་ཟ་ཡག་རག་མ་སོང་། དེ་ནས་ང་གཉིས་100་ཐམ་པ་མ་གཏོགས་བསད་ཐུབ་མ་སོང་། བོང་རིལ་གང་མ་གཏོགས་བསད་མ་སོང་། བདུན་དུ་གཉིས་བསད་ཐུབ་ཀྱི་ཡོད་བསམ་ནས་བསད་མ་ཐུབ་པའི་འགྱོད་པ་ཡོང་གི་ཡོད་མ་རེད། རྟག་དང་མངོན་རྟག་ཟེར་དེ་དེ་ཚོ་རེད་བ། རྟག་པར་ད་རྟག་ཏུ་ཡང་མི་འཐད་པ་ཅིག་རེད། ཐ་མ་འཐེན་ཡག་ཚོ་ལ་ཆ་བཞག་པ་ཡིན་ན་ཉི་མ་ད་ཐ་མ་འཐེན་ན་ཐ་མ་འཐེན་པ་ལ་སྡིག་པ་ད་གཟུགས་པོར་བསམ་བློ་བཏང་པ་ཡིན་ན་མནོ་བསམ་དེ་ཁྱེར་ཁྱེར་ན་ཚར་གྱིས་འཐེན་པ་དང་མ་ཕྱི་མ་འཐེན་པ་དེ་འདྲ་གི་མ་རེད། ཕྱི་མ་འདྲ་པོ་རེད། ད་གང་མངོན་པར་ཞེན་དང་ཟེར་དུས། ལས་བསགས་ཡག་དེ་ཨ་ནི་ཅིག་མ་ཤེས་ནས་བྱས་པ་དང་། འོ་ད་གཞན་དབང་དུ་བྱས་པ་དེ་ཚོ་འདྲ་གི་མ་རེད་བ། ད་སོ་སོ་དགའ་ཅིག་ནས་ཁྱོད་ལས་ཀ་དེ་བྱེད་ཡག་གི་དཔེ་དགའ་ཐག་འདྲ་བོ་ཅིག་ཆོད་ནས་རེད་བ་ད། དཔེར་ན་ཆང་བཏུང་ཡག་དང་ཨ་ནི་ཅིག་ཚེ་ད་ལས་ཀ་ཁ་ཤས་དེ། དགའ་བཞིན་སྤྲོ་བཞིན་དུ་དེ་མ་རག་པར་ཤི་འགྲོ་ཤི་འགྲོ་འདྲ་བོ་ཕྱིན་ནས་ཡང་ལས་ཀ་དེ་བྱེད་ཀྱི་ཡོད་རེད་བ། ད་དེ་ལ་ཨ་ནི་ཅིག་གཞན་དབང་སྟབས་བསྟུན་གྱིས་ནི་ཡང་མཐོང་དགོས་ཡག་དགོས་འདྲ་བོ་དང་བྱེད་དགོས་ཡག་འདྲ་བོ་དེ་ཚོ་རྩ་ནས་མི་འདྲ་བ་རེད་བ། རྟག་ཏུ་མངོན་པར་ཞེན་དང་ཟེར། གཉེན་པོ་མེད་གསུངས་ཏེ་ད་གིན་ཞུས་པ་དེ་གཉེན་པོ་མེད་པ་ཟེར། ང་ལ་སྐར་མ་15་བཞག་ན་དགེ་བ་བསགས་ཟེར། ཡ་ཡ། ད་ངས་དེ་བ་ཚར་ཅིང་ད། དེ་ང་ཚོ་ལེའུ་དྲུག་པ་དེ་ཚར་ཅིང་བཞག་པ་དེ་བ་བཞི་པ་བར་དུ་བསྐུར་འདུག་ད། ད་ཕྱི་མ་ཁོ་ཐག་ཁྱད་པར་མི་འདུག་ཧོ་ད། ད་ནི་ཁྱེད་རང་ཚོ་བཤེས་སྤྲིང་ཉན་མྱོང་བ་ད། ད་བཤེས་སྤྲིང་གི་སྐད་ཆ་ལུང་པ་ག་ནས་ཡག་ད་ངས་ཞུ་མ་ཐུབ་ཀྱང་། རྟག་ཏུ་མངོན་པར་ཞེན་དང་གཉེན་པོ་མེད། གཉེན་པོ་མེད་ཟེར་དེ་ཡང་དེ་ད། སྡིག་པ་ཡིན་ན་འགྱོད་པ་བྱས་ན་གཉེན་པོ་རེད་འགྲོ་རུང་གཉེན་པོ་སྟོབས་བཞི་ཟེར་ནས་བཤད་རྒྱུ་འདུག་ཨ། ཨ་ནི་དགེ་བ་ཡིན་ན་དགེ་བ་གཉེན་པོ་གིས་བཅོམ་ཡང་ཡོད། དགེ་བ་ཁོང་ཁྲོ་གིས་བཅོམ་པ་ལ་སོགས་པ་ལོག་ལྟ་གིས་བཅོམ་པ་ལ་སོགས་པ་དགེ་བ་ལ་ཡང་གཉེན་པོ་ཡོད། སྡིག་པ་ལ་ཡང་གཉེན་པོ་ཡོད། ད་ང་ཚོ་སྡིག་པ་གི་གཉེན་པོ་སྟོབས་བཞི་ཟེར་ཏེ་ཁ་ནས་བཤད་ཀྱི། དགེ་བ་ལ་ད་ག་གེ་སྐྱོན་ཡོད་ཀྱི་མ་རེད་བསམ་བསམ་བྱ་མ་སྙམ། ད་དགེ་བ་བསགས་དགོས་ན་དཔེ་རིག་རིག་ཁ་འདི་ཡོད་བསམ་བསམ་བྱུང་དེ་ཡོད་མ་རེད་མོད། ལོག་ལྟ་གིས་བཅོམ་ཡང་ཡོད་རེད། ཁོང་ཁྲོ་གིས་བཅོམ་ཡང་ཡོད་རེད། ད་དགེ་བ་མེད་པ་བཟོ་མཁན་ཅ་ལག་གང་ཡོད་རེད། བྱས་ཙང་གཉེན་པོ་མེད་གསུངས་ཏེ་དེ་རེད། ཡོན་ཏན་སྟོབས་ལྡན་གཞན་ལས་གྱུར་པ་ཉིད། ཡོན། ད་དགེ་སྡིག་བསགས་ས་གི་ཡུལ་དེ་ཡོན་ཏན་ཡོན་ཏན་ཅན་དང་ཡུལ་ཁྱད་པར་ཅན། ཕ་མ་བཟོ་འདྲ་ད་སློབ་དཔོན་བཟོ་འདྲ་བླ་མ་བཟོ་འདྲ་ད་གཞན་ཁྱད་པར་ཅན། ཨ་ནི་ཅིག་དཀོན་མཆོག་གི་སྐོར་གྱི་བཟོ་འདྲ་ད་དེ་ནས་གནས་ཚུལ་མང་པོ་ཡོད་རེད། འོ་ད་ངོ་བོ་ཉིད་ཀྱིས་ལྕི་བ་ཟེར་གཞི་ལས་བྱུང་བ་ཟེར་ཡིན་དུས། དཔེར་ན་སྲོག་བཅད་པ་ཟེར་དེ་གཅིག་པ་ཡིན་པ་ཡིན་ན་ཡང་མི་བསད་པ་དང་གླང་པོ་ཆེ་བསད་པ་དང་ཨ་ནི་ཡང་ཅིག་དུག་སྦྲང་བསད་པ་དེ་ཚོ་དེ་མི་འདྲ་རེད་གསུང་གི་ཡོད། ཅིག་བྱས་ན་དུག་སྦྲང་བསད་པ་དེ་ཚོ་སྡིག་པ་ཡོད་མ་རེད་ལབ་ཀྱི་ཡོད་ཀྱི་མ་རེད་པ། ཁོ་གཟུགས་པོ་གི་ཆེ་ཆུང་། ད་སྤྱིར་བཏང་ཁོ་རང་གི་ཕམ་ཡག་གི་ཚེ་འདི་གི་རིང་ཐུང་དེ་འདྲ་ལ་སོགས་པ་ལ་བརྟེན་ནས་གཞི་ལས་བྱུང་བའི་ལྕི་བ་ཟེར་ནས་ཁྱད་པར་མང་པོ་ཅིག་གསུང་གི་རེད་པ། འོ་དེ་ཡིན་དུས་བྱས་ཙང་ཡོན་ཏན་སྟོབས་ལྡན་གཞི་ལས་བྱུང་བ་ཡིན། དགེ་དང་མི་དགེ་རྣམ་ལྔ་ཆེན་པོ་དེ་ལས་དགེ་བ་ཚུལ་ལ་བརྩོན་པར་མཛོད་ཟེར་བ་བཤེས་སྤྲིང་ནས་དེ་འདྲ་གསུངས་ཀྱང་། བྱས་ཙང་ང་ཚོ་ལས་བསགས་སྟངས་དེ་ཚོ་ལ་ཡང་མི་འདྲ་བ་མང་པོ་ཡོང་གི་རེད་ད། ཨ་ནི་དེའི་རྐྱེན་གྱིས་ཀྱང་དགེ་སྡིག་གི་ལས་བསགས་ཚུལ་དེ་གཞན་གྱི་སྒོ་ནས་སྟོབས་ཆེ་བ་འཕེན་རྫོགས་ཀྱི་ལས་བྱས་བསགས་ཀྱི་ཁྱད་པར་ལས་དེ་གཉེན་པོ་འཇོམས་ནུས་མིན་སོགས་ཀྱི་ཁྱད་པར་ཤིན་ཏུ་ཆེ་བའི་ཕྱིར་ལས་རྒྱུ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ཞེས་གསུངས་པ་ཡི་ཁྱད་པར་དབྱེ་དཀའ་བ་ནི། ཁྱིམ་བདག་དཔལ་སྦས་ཀྱི་བྱུང་རབས་སོགས་ལས་ཀྱང་ཤེས་ལ་ཟེར། ད་ཁྱིམ་བདག་དཔལ་སྦས་བྱུང་རབས་ཤེས་དགོས་ཡ་ཡོད་མ་རེད་པ། ཁྱིམ་བདག་དཔལ་སྦས་ཀྱི་ལོ་རྒྱུས་ཁྱེད་རང་ཚོ་ཀློག་ཡོད་ཀྱི་གོ་ཡོད་ཀྱི། འཛིན་གྲྭ་ལྔ་པ་དྲུག་པ་དེ་འདྲ་ནང་སློབ་དེབ་ནང་འདུག་འགྲོ་བསམ་སོང་ན། ངེད་ཅག་ལས་འབྲས་ཞེས་ཁ་ནས་རྟག་ཏུ་བགྲངས་ཀྱང་ལས་འབྲས་ལས་འབྲས་ཟེར་གྱི་ཁ་ནས་ཞིབ་པོ་ལབ་ན་ཅིག་མ་རེད་པ། དེའི་རྣམ་གཞག་ཕྱིན་ཅི་མ་ལོག་པར་གོ་བ་དཀའ་བར་སྣང་ངོ་། དེའང་ཉིད་ལས་ད། འདི་ཡིན་དུས་བྱས་ཙང་ང་ཚོ་དགེ་བ་བསགས་ཡོད་སྡིག་པ་བསགས་ཡོད་རེད། དེའི་གི་བསགས་མཁན་ཅིག་ཏུ་ད། དཔེར་ན་སྡིག་པ་བསགས་ནས་དེའི་འབྲས་བུ་སྡུག་བསྔལ་ད་ཡིན་པ་ཤེས་མི་དགོས་རེད་པ། ད་ད་ལྟ་བཤད་པ་ནང་བཞིན་ང་ཚོ་དེ་ཡར་རླུང་འཁོར་བཏང་གཅིག་པུ་བྱས་ནས་དེ་ཨ་ནི་ཁ་ལག་སྲིན་པོ་ཇ་མངར་མོ་གཏོང་བྱེད་ཡག་དེ་ཚོ་ཡང་དགེ་བའི་གི་ལས་རེད་པ། ད་དཔེ་དེ་བཞིན་དུ་ད་ཁོ་དགེ་སྡིག་གི་ལས་དེ་ཚོ་ད་ཁོ་ཟིན་ནས་ཡང་རྩ་ནས་སྨིན་ཡོང་གི་ཡོད་རེད་མ་གཏོགས་དེ་ལས་སྟོབས་ཆེ་ཆུང་ཨ་ནི་ལས་བསགས་སྔ་ཕྱི་གི་ཁྱད་པར་ད་ཤེས་ཐུབ་ཡག་དེ་ཡོད་མ་རེད། དེ་ཡིན་དུས་བྱས་ཙང་ཀ་ནད་ལ་ཡང་སྨན་བསྟེན་ནས་དྲག་ཡག་དེ་ཡང་སྨན་པ་མཁས་པ་ལ་འཕྲད་ཡག་ཨ་ནི་ནད་ནུས་པ་ལ་ཡོད་མཁན་ལ་འཕྲད་ཡག་ནད་ཐོག་ལ་སྨན་འགྲོ་ཡག་དེ་ཚོ་ཡང་དགེ་བའི་འབྲས་བུ་ཡིན་དགོས་ཀྱི་རེད་པ། ཡ་དེ་མི་དགེ་བའི་འབྲས་བུ་རེད། དེ་ལ་ཡང་ལས་འབྲས་ཀྱི་ཡོད་མ་རེད་ཟེར་ནམ་ཡང་ཁས་ལེན་གྱི་ཡོད་མ་རེད། དེ་བཞིན་ངེད་ཅག་ལས་འབྲས་ཞེས་ཁ་ནས་རྟག་ཏུ་བགྲངས་ཀྱང་གང་དང་ཞེས་གསུངས་པ་བཞིན་བཅོས་སུ་རུང་མི་རུང་དུ་བཅོས་ཐབས་ཀྱི་དབྱེ་བ་ལས་ནད་དུ་ཀྱང་བཞི་བརྒྱ་ལས་མེད་པའི་དོན་མེད་དེ་མིན། ད་ནད་ཐམས་ཅད་400་མ་གཏོགས་ཡོད་མ་རེད་ཟེར་དེའི་དོན་མ་རེད་རེད་པ། ནད་བསམ་གྱིས་མི་ཁྱབ་པ་རེད། མན་ངག་རྒྱུད་ལས་གསུངས། མན་ངག་རྒྱུད་ཁོ་རང་ནང་ནས་གསུངས་དབྱེ་བ་སྟོང་ལས་བརྒལ་བ་ཡོད་པ་དང་། ད་སྤྱིར་བཏང་ང་ཚོ་ལྟ་བ་དེ་རུ་རྣམ་པའི་སྒོ་ནས་དཔག་ཏུ་མེད་པ་སྐྱེས་ཟེར། ད་ནད་ཀྱི་རྒྱུ་རྐྱེན་དེ་འདྲའི་གི་སྒོ་ནས་ཅིག་བསམ་བློ་བཏང་ཡོང་དུས་ན་ནད་པ་ནད་ལ་གྲངས་ཀ་རྒྱག་ཐུབ་ཡག་ཡོད་མ་རེད་གསུངས་ཡོད་རེད་མ་གཏོགས་ནད་100་ཡོད་རེད་དང་50་ཡོད་རེད་དང་ཟེར་སུ་གཅིག་ཁས་ལེན་གྱི་ཡོད་མ་རེད། དེ་ང་རང་ཚོའི་འདོད་པ་མ་རེད། སུ་གཅིག་གིས་ཡོད་མ་རེད། རྣམ་པའི་སྒོ་ནས་དཔག་ཏུ་མེད་པའི་རྒྱུ་རྐྱེན་གནོད་བྱ་ཡོད་རྒྱུ་སོགས་ཀྱིས་བགྲང་མི་ནུས་ཞེས་བཤད་རྒྱུ་ལས། དེ་ནས་གཞན་ངོ་སྐྱོན་ཀྱང་འཆི་བ་དང་ཀུན་བརྟགས་སྡུག་བསྔལ་རིམ་གྲོར་གྲོལ་བ་དང་རིམ་གྲོར་མ་བྱུང་ཁྱེད་ལ་སྐྱོན་རྣམས་ཚུལ། ལྟ་ན་མ་བྱུང་རང་བཞིན་མཚུངས་པ་ཞེས་བྱའི་གཞན་དབང་དངོས་གནས་ཀྱི་གནས་ནི་འདིར་ཡང་སྨན་བཅོས་བྱེད་ནུས་པར་ཞལ་བཞེས་མཛད་མེད་ལ། ཡོངས་གྲུབ་ཏུ་ཚེ་འདི་ཡི་ཟས་སྤྱོད་སོགས་ཀྱི་རྒྱུ་རྐྱེན་གཙོ་བོ་བྱས་པའི་ནད་ནི་སྨན་བཅོས་བྱ་དགོས་ཤིང་མ་བཅོས་ན་འཆི་འགྱུར་གསུངས་པ་ལྟར་སྣང་འཕྲལ་གྱི་ནད་རང་བཞིན་གྱིས་མཚུངས་ཡང་སྨན་བཅོས་བྱས་ན་མྱུར་དུ་ནད་ལས་ སྦྱར་བ་ནི་འཇིགས་པ་ཆུང་ངུས་མི་ཤེས། གྲོགས་ཀྱི་ལམ་ལ་བདེ་བླག་ཏུ་ལམ་ཐུབ་པ་དཔེར་མཛད་པ་ལ་ཧ་ཅང་གོ་རྒྱུ་ཆེ་ཟེར། དངོས་གནས་ད་དེ་ལྟ་སྙིང་རྗེ་པོ་རེད་འདུག་ང་ཚོ་ད་དེང་སང་མོ་ཌརན་གྱི་ཤེས་ཀྱི་ཡོད་རེད། ད་གཟུགས་པོ་ཁོ་རང་ལ་སེལཕ་ཧི་ལིང་ཟེར་ཡ་ཡོད་རེད་ཟེར། སྨན་པ་དེ་ཡང་ཁོ་ལ་རོགས་པ་བྱེད་ཡ་ཡིན་མ་གཏོགས་སྨན་པ་བྱེད་ད་བྱེད་ཀྱི་ཡོད་མ་རེད་ལབ་དགོས་རེད། ད་ནི་གཟུགས་པོ་རྨ་ར་ཅིག་ཡོད་པ་ཡིན་ན་ཁོ་རང་ཁོ་རང་ནི་གསོ་ཡ་ནུས་པ་ཡོད་རེད། སྨན་པ་དེ་ལ་སྨན་བཅོས་བྱེད་ཅིག་བྱས་དེ་ཡ་དེ་ཨིན་ཕེག་ཤན་མེད་པ་བཟོ་ཡ། ད་ནི་གཙང་མ་བཟོ་ཡ། ཕྱི་ལོགས་ཁོ་ལ་འགལ་རྐྱེན་དེ་ཚོ་ཕར་སེལ་ཡ་ཙམ་གྱིས་མི་འདུག་རོགས་པ་བྱེད་ཡ་ཅིག་རེད་མ་གཏོགས་ཁོ་རང་ཁོ་རང་ལ་ཡང་གསོ་ཐུབ་ཡ་ནུས་པ་ཅིག་མེད་པ་ཡིན་ན་དེ་ཚོ་ཁྱོད་ཚོ་ནི་ཅི་དོན་འབྱོར་བ་ཟེར། ད་དེ་ཚོ་དང་ཧ་ཅང་འདྲ་བོ་རེད། དེང་སང་གསོ་བྱ་རིག་པ་རྣམས་ཀྱིས་རང་གི་འཚོ་བ་གི་ལུས་ལ་གནོད་པའི་དགྲ་ལ་རྒོལ་ནུས་པའི་རང་བཞིན་དང་། མཐུན་རྐྱེན་ཡོད་པས་སྨན་པ་དང་སྨན་གྱི་སྨན་དང་སྨན་རྫས་དེ་དག་ནི་མཐུན་རྐྱེན་སྦྱོར་ཞིང་འགལ་རྐྱེན་སེལ་བ་ཙམ་ཡིན་པར་བྱས་པ་དང་ཕྱོགས་མཚུངས་པར་སྣང་ངོ་། མ་ད་དེ་བཞག་ཀྱང་ཐུགས་རྗེ་གནང་། ནི་གསོལ་ཇ་མཆོད་པ་བྱེད། དེ་ནས་ད་བཞི་པ་ལྔ་པ་དྲུག་པ་དེ་ཚོ་ང་ཚོ་ཕར་རྒྱུག་ཤར་འདུག་འདུག་ཡོད་ན་དུས་ཚོད་མདོར་ན་རེ་རེ་དུ་ཉན་འདོད་ཡོད་ན། འོ་དེ་ལ་གནད་འགག་རེད། ཨ་ནི་ད་བར་གྱི་སྐད་ཆ་རྣམས་བྲིས་ཀྱི་བྲིས་ཀྱི་དེ་ལ་མཇུག་བྱང་དེ་ལ་གནད་འགག་ཡིན་ཏེ་ཏིག་ཙམ་བྲིས་ན། འོ་ཡ་ཐུགས་རྗེ་གནང་། ཞེས། ད་བྱས་ཙང་། ད་ང་ཚོ་རྩ་ངོ་ཤེས་ཡ་ལ་ཡ། རྒྱུན་རྩ་དང་། ད་ག་ད་དོ་ད་དོ་དོ་རོགས་པའི་རྩ་ངོ་ཤེས་ཡ་ལ་ཡ། རང་བཞིན་གྱི་རྩ་དང་། ཨ་ནི། ད་འགྱུར་བའི་རྩ་ཟེར་ནས་སྣ་ཁ་གཉིས་རྟོགས་དགོས་ཀྱི་རེད་པ། རང་བཞིན་གྱི་རྩ་ཞེས་ད་ནད་པ་ཁོ་རང་ནད་པ་བྱེད་ནུས་པ་རེད། ད་ག་ད་རྩ་གང་ལ་ཡོད་རྒྱུ་ལྡན་གང་ཟག་དེ་གི་རང་བཞིན་ཟེར་མི་འདུག་རང་བཞིན་འགྱུར་ཤེས་ཡ། ད་རྩ་ནང་དུ་རང་བཞིན་སོང་ཤེས་པ་དེའི་གི་རང་བཞིན་གཅིག་ཨ་ནི་ན་ཚོད་ལ་ལྟོས་པའི་རྩ། ད་ནི་ཕྲུ་གུ་དང་རྒན་འཁོགས་ཚོ་རྩ་འདྲ་གི་མ་རེད་པ། ཨ་ནི་དུས་ཚོད་ཀྱི་རྩ་གི་འགྱུར་བ་འགྲོ་གི་ཡོད་རེད་པ། བྱས་ཙང་དེ་ཚོ་ཆ་ཚང་རང་བཞིན་གྱི་རྩ་རེད་པ། ད་དེ་ལས་འགྱུར་བ་འགྲོ་བ་ཡིན་ན་ད་ནད་ཀྱི་རྩ་ཡིན་དགོས་རེད་པ། ད་ངེད་ཚོས་དེ་འདྲའི་གི་དབང་དུ་བཏང་པ་ཡིན་ན་ཟེར་ད་རེད་པ། ད་སེམས་ཀྱི་གནད་འགག་ཆེན་པོ་ཐམས་ཅད་དེའི་ནང་ལོགས་ལ་ད་ཡོང་གི་ཡོད་རེད། བྱས་ཙང་། ཨ་ནི་ཕྱི་ལོགས་ཀྱི་ཡ་རགས་པའི་དབང་དུ་བྱས་པ་ཡིན་ན་ང་ཚོ་གཅིག་དབྱར་ཁ་དགུན་ཁ་ཚད་དེ་ཡ་དེ་ཚོ་ལ་ཡ་བརྩིས་ནས་བསགས་ནས་ཡོང་གི་ཡོད་རེད་པ། ཨ་ནི་ང་ཚོ་དེ་ཚོ་ཚོ་བསམ་བློ་བཏང་ཡོང་དུས་ང་ཚོ་དབུགས་ཀྱི་རྒྱུ་བ་དེ་ཚོ་ཆ་ཚང་དེ་ནང་གི་རེད་དེ་རེད་པ། དེ་ཡིན་དུས་ཇི་ལྟར་ཕྱི་ལོགས་ཀྱི་དུས་ཀྱི་ཆེ་ཆུང་ནང་བཞིན་ཆེ་ཆུང་གི་དབང་གིས། ད་ལྟ་ནི་ཇི་ལྟར་ཁྱེད་རང་ཁྱེད་ཀྱི་ནང་གསུང་སྟངས་ར་ཅིག་བྱས་པ་ཡིན་ན་བསམ་བློ་བཏང་སྟངས་གཉིས་ཡོད་རེད། ནང་གི་སྐྱེས་བུའི་ཁམས་ཀྱི་འགྱུར་བ་འགྲོ་སྟངས་ལ་ཐུག་གི་དེ་ཉིད་དེ་ཕྱི་ལོགས་སུ་ཕར་སྣང་ཡོང་དུས། ཨ་ནི་དེ་ཕྱི་ལོགས་ཀྱི་ཡ་གཟའ་དང་སྐར་མ་དང་ཨ་ནི་དེ་བཞིན་དུ་གཅིག་དབྱར་ཁ་དགུན་ཁ་དུས་བཞི་དེ་ཚོ་མངོན་ཡོང་ཡ་ད་དེ་ཚོ་སོགས་ནི་མི་ཚོ་ཡང་དེ་ཕྱིན་ཅི་ལོག་པ་རེ་སྣང་གི་ཡོད་རུང་ཕྱི་ལོགས་ཀྱི་དབྱར་ཁ་དགུན་ཁ་རང་རེ་འདུག་མི་ཚོ་འཁྱག་ཡ་དང་ཚ་བ་ཚིག་ཡ་རེ་འདུག་བསམ་པ་རེད། དེ་ཚོ་དེ་ཡིན་ཕྱི་ནང་གཉིས་ཀྱི་འབྲེལ་བ་ག་རེ་ཡོད་རེད། བྱིས་པའི་ཚུལ་ལ་བསམ་པར་བྱ་ཟེར་བ་དེ་གསུངས་པ་རེད། ད་དོན་དག་སྙིང་པོ་རབ་དེ་རེད་ད། ད་འདི་འགྲེལ་བཤད་དེ་ཁྱེད་རང་ཚོ་ང་རང་ཚོ་ད་རེས་ངས་གོང་དུ་ཞུས་པ་ནང་བཞིན་ཡང་བསྐྱར་ཀློག་འདི་ནས་ཆོག་མི་འདུག་དེ་རེད། ད་འདི་ལ་ལན་ངས་དམིགས་བསལ་ད་ལྟ་དེ་ལ་ཡང་ལན་འབྲི་ཡག་གོ་སྐབས་རག་མ་སོང་། དེ་ཡིན་དུས་ཁྱེད་ཚོ་དེ་ལ་ཡང་ཡག་པོ་ཅིག་གཟིགས་རོགས་བྱེད་རོགས། ད་དེ་དྲི་བ་དེ་ལན་དེ་ཚོ་ནི་ད་ལྟ་བོད་མཁས་པ་གི་གསུང་དེ་ནང་བཞིན་ཁོ་རང་གི་དགོངས་པ་དྲི་བ་དེ་ཚོ་འདུག་ད་ནི་ད་དུང་དེ་ལས་ལྷག་པ་དེ་ཚོ་སྲིད་ཀྱི་རེད་བསམ་གི། བྱས་ཙང་ད་དོན་དག་རྡོག་རྡོག་འདྲ་པོ་དེ། རྩ་བརྟེན་ཡ་ན་ཚ་ག་རེ་བྱས་ནས་ཕྱིན་གྱི་ཡོད་རེད། ཨ་ནི་ཕྱི་ལོགས་ཀྱི་དུས་ཚོད་ཀྱི་ཡ་རྩ་ལ་ཤུགས་རྐྱེན་དུ་མ་སོང་ན་ཨིན་ཕུ་ལུ་ཨེན་ཛ་མ་སོང་ན་ཡོད་རེད་མ་རེད། ཡོང་ན་ག་རེ་བྱས་ནས་ཡོང་གི་རེད། ཨ་ནི་ཡོད་པ་ཡིན་ན་ད་ཁྱེད་རང་གི་ཡ་རང་གི་འཛིན་སྟངས་ཁོ་རང་ལ་ཡ་ལྟ་མོག་ལོ་ཁོ་རང་གི་འདུག་ཨ་ནི་ཁྱེད་རང་གི་ཡ་ག་རེ་ཡོད་ག་རེ་ཡོད་ཟེར་ད་ང་ཚོ་དེ་ཚོ་ལ་བསམ་བློ་བཏང་གི་ཡོད་རེད་དོ། འོ་དེ་ཡིན་དུས་དྲི་བ་གི་ལན་དེ་ཚོ། བྱས་ཙང་ང་དེ་དྲི་ཡག་དུས་ཚོད་ལ་དེ་གས་རག་མ་སོང་། ཐོབ་རྒྱག་དགོས་རྒྱག་རེད་རེད། བྱས་ཙང་ཐོབ་རྒྱག་དགོས་རྒྱག་ཟེར་བ་ད་ཐོབ་རྒྱག་དགོས་རྒྱག་དང་མ་རེད་ཀྱི་དུས་ཚོད་ལ་ཅིག་ཡོད་བཟོ་རེད་རེད་དེ་ང་བྱེད་རྒྱུ་མང་དྲགས་ནས་བྱེད་རྒྱུ་མེད་པོ་རེད་དོ། དེ་བྱེད་དུས་ཅིག་འདི་སྟེང་ལ་ཡང་ཤུགས་རྒྱག་ཡག་ཞིག་རག་མ་སོང་། བྱས་ཙང་ལན་རྒྱས་སོ། བོད་མཁས་པ་གི་གསུང་དེ་ཁྱེད་རང་རྣམས་ཆགས་འདུག་བ། དེ་ནང་ལ་ཚིག་ཁ་ལ་གང་འཚམ་གྱི་གསལ་པོ་གསུངས་ཀྱང་ལྷག་པར་དུ་ཡང་དུས་ཀྱི་ངོས་འཛིན་སྟངས་དེ་ཚོ་ཡག་པོ་ཞེ་དྲག་འདུག་ཨ་ནི་རྩ་ལ་བརྟེན་ནས་ནད་རྟོགས་ཡ་དེ་ཚོ་ད་ཁོ་རང་གི་ཁོ་རང་སྨན་པ་མ་རེད། དྲང་པོ་ར་ཞུས་པ་ཡིན་ན། ད་མེད་དངོས་གནས་མཁས་པ་ཆེན་པོ་རེད་བསམ་གྱི་འདུག་ཀྱང་ལྷག་པར་དུ་ད་བརྡ་སྤྲོད་པ་ཞེ་དྲག་མཁས་པོ། ཨོ་དེ་ཡིན་ཙང་རྩ་ལ་བརྟེན་ནས་ནད་རྟོགས་ཡག་གི་སྒྲུབ་བྱེད་ངོ་མ་དེ་ཚོ་ད་དེ་ནང་ལ་ཤེས་ཆེ། བློ་ཁྱད་པར་ཅིག་ཡོད་ནི་མིན་ན་ད་ལྷན་སྐྱེས་སུ་གཟིགས་དང་རེད་བ། ག་དུས་ཡིན་ན་དཔེ་ཆ་ནང་ལ་གཅིག་འདུག་ཟེར་ནས་ཁོང་དཔྱད་པ་མི་བྱེད་པ་དེ་འདྲས་བྱེད་ཡ་དེ་ནི་ཚོ་སློབ་སྦྱོང་མེད་པའི་སྐད་ཆ་རེད་བ། ད་བྱས་ཙང་འོ་དེ་ནང་ལ་དེ་ཚོ་ད་དུང་གཟིགས་དང་རེད་བ། ད་དོན་དག་སྙིང་པོ་རེད་བ་དེ། ད་རྩ་ལ་བརྟེན་ནས་ཡང་ན་ཚ་ག་རེ་བྱས་ན་ཧ་གོ་རེད་ཟེར་དེ་ཡ་དེ་ཚོ། ད་སྨན་པ་ངོ་མ་རེ་ཅིག་ཡིན་ན་ལན་དེ་གསལ་པོ་ཞེ་པོ་ཅིག་ཡོང་གི་ཏོག་ཁག་པོ་རེད་བ། དེ་དག་བོད་མཁས་པ་སྨན་པ་ད་མཁྱེན་པ་རྒྱ་ཆེན་པོ་རེད། དེ་ནི་སྨན་པ་དངོས་གནས་ཡིན་ན་མིན་ན་ཡག་པོ་ཧ་གོ་གི་རེད། དེ་ཙང་དྲི་བ་ལན་དེ་ཚོ་ག་འདྲ་ཡོད་ན་གཟིགས་རོགས་གྱིས། ད་དྲི་བ་ལྔ་པ་དེ་དེ་རེད་ཀྱང་། རང་ནུས་ཞུ་བྱའི་ཡོན་ཏན་ཀུན། ཚང་མེད་སྨན་གྱི་ཡོད་དམ་མེད། ཡོད་ན་ཚ་གྲང་གཉིས་ཀའི་ནད། དེ་ཉིད་གཅིག་པུས་སེལ་ནུས་ཤིང་། ཚ་སེལ་གོ་ས་གཅིག་ཉིད་དུ། ཚོགས་དང་འགལ་བ་ཇི་ལྟར་བརྩི། ད་འདི་རྙོག་དྲ་ཚ་པོ་རེད་བ། རོགས་དང་ནུས་པ་དང་ཞུ་རྒྱུ། ད་ག་ད་ད་འདི་ང་ཚོ་བཤད་དེ་ཡ་འདི་ཡ་རོགས་དྲུག་ཨ་ནི་པའི་ནུས་པ། འདི་ཡོན་ཏན་17། གང་ག་ལོ་སྨན་གཅིག་ལ་ཚང་དེ་ནི་འདི་ཡོད་རེད་མ་རེད་ལ། ཚང་མེད་སྨན་གྱི་ཡོད་དམ་མེད་ཟེར་ད་སྐད་ཆ་དེ་དྲིས་ཡོད་རེད་ད། ཡོད་ན་ཟེར། ད་ག་རེ་རང་ནུས་ཞུ་རྒྱུ། ཐམས་ཅད་སྨན་གཅིག་གི་སྟེང་ལ་ཚང་བསྡད་མཁན་གྱི་ཡོད་པ་ཡིན་ན། ཨ་ནི་ཡོད་ན་ཚ་གྲང་གཉིས་ཀའི་དེ་ཉིད་གཅིག་པུས་སེལ་ནུས་ཤིང་། ག་རེ་རང་ནུས་ཞུ་རྒྱུ་གི་ཡོན་ཏན་ཐམས་ཅད་སྨན་གཅིག་གི་སྟེང་ལ་ཚོགས་བསྡད་ཡོད་པ་ཡིན་ན་ཨ་ནི། ན་ཚ་གང་ག་ལོག་ལ་ཡང་སྨན་གཅིག་མ་གཏོགས་དགོས་མ་རེད་པ། ད་དེ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་ཡང་ནད་ཚ་གྲང་གཉིས་པོ་དེ་ད་ཨ་ནི་ནད་གཞན་དག་ཕར་བཞག་བྱས་ན་ཚ་གྲང་གཉིས་པོ་འགལ་བ་རེད་ཟེར་དེ་ཡང་ད་ཁྱེད་རང་གི་དམ་བཅའ་དེ་ག་བ་ལ་འགྲོ་སོང་ལབ་རེད། ད་དེ་བྱས་ཡོད་དུས་ད་ཅི་ལྟ་བས་ད་ཅི་ག་རེ་ཟེར་ངེས་ཚོ་ལུས་གྲུབ་སྟངས་དང་ཨ་ནི་ནད་གཉེན་པོ་གི་ནད་སེལ་སྟངས་དེ་དྲི་བ་གཅིག་སྔོན་མ་བྱུང་བ་རེད། དེ་ཚོ་ཧ་ཅང་འདྲ་པོ་རེད། དེ་ཚོ་ཕར་ཚུར་འབྲེལ་བ་ཆེན་པོ་ཡོད་རེད། དེ་ཉིད་གཅིག་པུས་སེལ་ནུས་ཀྱང་། རེད་བ། ད་ཚ་གྲང་གཉིས་ཆར་ལ་སེལ་ག་འདྲ་སེལ་ད་ཧ་གོ་རེད། དཔེར་ན་ཚ་བ་སེལ་བ་ཡིན་ན་གྲང་བ་སེལ་སྲིད་ཀྱི་མ་རེད་བ། ད་ཚ་གྲང་གཉིས་པོ་དེ་གཉེན་པོ་དེ་ནད་གཞི་དེ་ལ་ཡང་ལྷན་ཅིག་མི་གནས་འགལ་གྱི་ད་ག་ད་འགལ་གྱི་སྒོ་ནས་གཉེན་པོ་དེ་ལ་ཡང་ནད་དེ་བཅོམ་གྱི་ཡོད་རེད་བ། དེ་ཡིན་པ་ཡིན་ན་ཚ་བ་སེལ་མཁན་གཅིག་གིས་གྲང་བ་སེལ་སྲིད་ཀྱི་མ་རེད་བ་ཟེར་བ། ཚ་སེལ་གོ་ས་གཅིག་ཉིད་དུ། ཚོགས་ནི་འགལ་བ་ཇི་ལྟར་བརྩི་ཟེར་ད་ཚིག་སྨན་དེའི་སྟེང་ལ་ཡང་ཚ་སེལ་གྱི་ནུས་པ་གཉིས་པོ་དེ་ས་ཆ་གཅིག་རྡུལ་གཅིག་གི་སྟེང་ལ་བསྡད་ཀྱི་ཡོད་པ་ཡིན་ན། གོ་ས་ཟེར་དུས་རྡུལ་ཕྲན་གཅིག་གི་སྟེང་ལ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཡང་ནད་དེ་ལ་ལྷན་ཅིག་མི་གནས་འགལ་གྱི་སྒོ་ནས་གཉེན་པོ་བྱེད་ཀྱི་རེད་ཟེར་དེ་ཡང་ག་འདྲ་སེ་བརྩི་དགོས་ཀྱི་རེད་ལབ་སྟེ། ཚོགས་ནི་འགལ་བ་ཇི་ལྟར་བརྩི། ད་དེ་ཚ་ད་ཅི་ཤོད་དེ་ཡང་ལན་ད་ད་ཅི་ཤོད་དེ་ཡང་དེ་ཚོ་གི་ཕལ་ཆེར་འགྲིག་འགྲིག་ངེས་སོང་རེད་བསམ་ས་རེད་འདུག་བ། དཔེར་ན། ནུས་པ་དང་ཡོན་ཏན་ཟེར་དེ་ཡང་དེ་གི་བརྩི་སྟངས་ཁོ་འདུག་བ། ནུས་པ་དང་ཡོན་ཏན་སོ་སོ་གསུངས་དེ་ཡང་དེ་དྲང་སྲོང་ཁ་ཅིག་གི་ནུས་པ་གསུངས། ཁ་ཅིག་ཡོན་ཏན་གསུངས་ཚོ་གཅིག་འདུས་བཞག་པ་མ་གཏོགས་དངོས་པོ་གཅིག་ལ་ནུས་པ་ཡོན་ཏན་གཉིས་ཆ་ལ་མ་ཚང་མི་འདུག་ལྟོ་ས་ལྟོ་འཇོག་གི་ནུས་པ་དང་ཡོན་ཏན་ཟེར་དེ་ཡང་ལྟོ་ས་ལྟོ་འཇོག་གི་བཞག་པ་རེད། དེ་འདྲའི་ཡར་དགོངས་པ་བཞེས་པ་ཡིན་ན་ཕན་ཐོགས་ཐེབས་སུ་མེད་བསམ་ས་འདུག་བ། ཨ་ནི་ད་ཅི་ཞུས་པ་ནང་བཞིན། ནད་གཉེན་པོ་གཅིག་གི་ཡང་ནད་ཚ་གྲང་། ནད་སེལ་སྟངས་དེ་ད་ཅི་ཞུས་པ་ནང་བཞིན་ཁོ། ལྷན་ཅིག་མི་གནས་འགལ་གྱི་སྒོ་ནས་ཡང་ནད་སེལ་བ་དེ་རྩ་བའི་དམ་བཅའ་རེད། དེ་ཡིན་དུས་ད་དེ་ལ་ཡང་ཚ་སེལ་གཉིས་གོ་ས་གཅིག་ལ་ཡོད་རེད་མ་རེད་ཟེར་དེ་ཡང་དེ་བྱས་ཙང་ད། རྡུལ་ཕྲན་གྱི་ཚོགས་སྟངས་དང་རྫས་ཀྱི་ཚོགས་སྟངས་དང་། དེ་འདྲའི་གི་སྒོ་ནས་ད་འདྲ་མི་འདྲ་ཡོང་ཆོག་རེད་བ། ཚོགས་ནི་འགལ་བ་ཇི་ལྟར། ད་ཡོད་མ་རེད་ཟེར་ལབ་ཡིན་ན་ལབ་ད། ད་ཨོ་དེ་འདྲ་ཡོད་མ་ཚ་སེལ་གཉིས་པོ་གོ་ས་གཅིག་ཏུ་ཚོགས་དེ་ནི་ཡོད་མ་རེད་ཟེར་ནས་ཡང་རྩ་བའི་དམ་བཅའ་གཅིག་བཞག་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཨ་རུ་ར་ར་གཉིས་ལ་ཐམས་ཅད་ཚང་བར་མ་བཞེད་དམ་ཟེར། ཁྱེད་རང་ཚོ་ཨ་རུ་ར་ལ་ཡང་རྫས་གཅིག་གི་སྟེང་ལ་ཨ་ནི་རྫས་གཅིག་ལ་ཡང་རྫས་གཅིག་ལ་ཨ་ནི་ནུས་སྟོབས་ཡོན་ཏན་ཐམས་ཅད་ཡོད་རེད་ཟེར་ལབ་མ་རེད་ཟེར། ཨོ་དེ་ལ་ད་དེ་ཚོ་ཐམས་ཅད་བྱས་ཙང་ཡོད་ཟེར་ནས་ཡོད་ལུགས་ཡོད་སྟངས་དེ་ཚོ་ཡག་པོ་ཅིག་ང་ཚོ་ཤེས་དགོས་ཡ། ཨ་ནི་གོ་ས་གཅིག་ཏུ་ཚ་སེལ་གོ་ས་གཅིག་ཏུ་ཚོགས་ལུགས་ཚོགས་སྟངས་དེ་ཚོ་ཚོགས་ཏེ་ཡོད་པ་ཡིན་ན། ཨ་ནི་དེ་རིང་དེ་ནས་ཚ་བ་ལ་ཕན་མཁན་གྲང་བ་ལ་ཡང་ནུས་མེད་ནས་འགྱོ་འགྲོ་ལུགས་འགྲོ་སྟངས་དེ་ཚོ་ད་བྱས་ཙང་ཡག་པོ་ཤེས་དགོས་པ། བྱས་ཙང་ད་ཅི་ད་དྲི་བ་སྔོན་མ་གསུམ་པ་དང་དེ་ཚོ་གི་གོ་བ་འདྲ་པོ་ཡག་པོ་ཅིག་ཆགས་ཡིན་ན། ཁོང་འདི་ཚོ་ལ་ད་རིག་པའི་སྟོབས་ཀྱིས་ཆེན་པོ་ཆེན་པོ་ཕན་པ་དེ་འདྲ་རེད། འོ་དེ་རེད། ད་དྲི་བའི་དོན་དག་དེ་ཡི་གེ་ནང་བྲིས་བཞག་པ་དེ་འོ་དེ་རེད། དེ་དྲི་བ་དེ་ངོ་སྤྲོད་ལ་ཅིག་བྱས་བཞག་རེད་མ་གཏོགས་ལན་དེ་རྒྱག་ཡག་དུས་ཚོད་རག་ཡོད་མ་རེད། བྱས་ཙང་ལན་ལྷན་རྒྱས་ཚོ་སྐྱོན་ཡག་རེད། ཡང་མིན་ན་ནི་བོད་མཁས་པ་ལ་སྐད་ཆ་དྲི་ཡག་རེད། བོད་མཁས་པ་གིས་ཡང་ཏག་ཏག་རེད་ཅེས་གསུང་ཡག་ཡོད་དུས་ན་ཁྱེད་རང་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་དང་ར། དེ་ཚོ་ད་སྐད་ཆ་དེ་ཚོ་ང་ཚོ་དཔེར་ན་སྨན་པ་དེ་ཡིན་ལབ་པའི་མཇུག་ལ་ན་ཚ་ལ་སྨན་སྤྲད་ཡོད་རེད། ན་ཚ་ལ་སྨན་སྤྲད་དུས་དཔེར་ན་ང་ཚོ་བོད་པ་ཚོ་འདྲ་པོ་ཡིན་ན་ད་བོད་པ་རྒན་ཏོག་ཙམ་དྲག་གི་འདུག་སྨན་དེ་གི་ཕན་གི་རེད། ཡག་པོ་ཕན་གི་རེད། སྨན་དེ་ཞེ་དྲག་ཡག་པོ་ཡོད་ལབ་ན་ཁོ་འགྲོ་བཞག་རེད་བ། ད་ཕན་ནོ་ཕན་ན་ག་རེ་རེད་ཟེར་དྲི་མཁན་དེ་འདྲ་མང་པོ་འདུག་ནུབ་ཕྱོགས་ཀྱི་དེ་ཚོ་ད་དུང་ཁོ་ཅིག་ཏོག་ཙམ་ཡང་དོ་སྣང་ཡོད་མཁན་དེ་ཚོ་སློབ་སྦྱོང་ཏོག་ཙམ་ཡོད་མཁན་དེ་ཚོ་ཁོ་དཔྱད་པ་གི་སྒོ་ཡོད་མཁན་དེ་ཚོ་ག་འདྲ་སེ་ཕན་གི་རེད་ཟེར། ཨ་ནི་ག་རེ་ཡོད་རེད་ཟེར། དེ་ན་ཅ་ལག་ག་རེ་ཡོད་རེད། ཅ་ལག་གཅིག་ཡོད་རེད་གཉིས་ཡོད་རེད་འདྲ་པོ་ལབ་ཁ་བྱས་པ་ཡིན་ན་དཔེར་ན་རུ་རྟ་དྲུག་པ་རེད་ཟེར། སྨན་སྣ་ཁ་དྲུག་ཡོད་རེད། རུ་རྟ་ཡོད་རེད། ཨ་རུ་ཡོད་རེད་ལབ་ཁ་བྱས་པ་ཡིན་ན། དེ་ལྟར་ཡོད་རེད། ད་ཨ་ནི་དེའི་ནང་ཅ་ལག་ག་རེ་ཡོད་རེད། དེ་ག་རེ་བྱས་ནས་ང་ལ་སྤྲད་ཡོད་རེད། ཕན་གི་རེད་ཟེར་དེ་ཡག་སོང་ལབ་དེ་འདྲ་ལབ་ཡོང་དུས་དྲི་བ་དེ་ཚོ་ང་ཚོ་ཉི་མ་རྟག་པར་སྨན་པ་ཅིག་འཚོ་བའི་ནང་ལ་ཡོང་བ་ཞིག་ངེས་ལེགས་རེད། ད་གནས་སྐབས་ངེས་མངོན་མཐོ་ངེས་ལེགས་དང་ཨ་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ད་གསོ་བ་རིག་པར་བརྟེན་ནས་འགྲུབ་ཡོང་གི་རེད་ཟེར་ལབ་གསུང་གི་འདུག་བ། དགོངས་པ་དེ་བཤད་དུས། བྱས་ཙང་ཁྱེད་ཚོ་རྩ་བའི་དམ་བཅའ་དེ་དེ་རེད་ཟེར་གི་རེད་བ། གཞུང་དེ་ཁོ་ནའི་མངོན་མཐོ་དང་ངེས་ལེགས།